ཐུགས་རྗེས་ཀུན་ལ་སྙོམས་པ་བཅོམ་ལྡན་འདས། མཚན་ཙམ་ཐོས་པས་ངན་འགྲོའི་སྡུག་བསྔལ་སེལ། དུག་གསུམ་ནད་སེལ་སངས་རྒྱས་སྨན་གྱི་བླ། བཻ་ཌཱུརྱ་ཡི་འོད་ལ་ཕྱག་འཚལ་ལོ། ད་དང་ཐོག་འདི་ཕྱི་གཉིས་ཀྱི་སྐྱབས་གནས་དམ་པ་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་ཕུལ་ནས། ཨ་ནི་བརྙན་ཐུང་གསན་གཟིགས་གནང་མཁན་མི་མང་ལྷན་རྒྱས་ཐམས་ཅད་ལ་ང་སྨན་པ་བློ་བཟང་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་གི་བརྙན་ཐུང་འདི་འཕྲོད་བསྟེན་དང་འབྲེལ་བའི་བརྙན་ཐུང་ཅིག་ཡིན། ད་དེ་བརྙན་ཐུང་འདི་དམིགས་བསལ་གྱིས་ང་རང་ཚོ་བོད་པའི་སྤྱི་ཚོགས་དང་ཨ་ནི་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་སྤུན་ཟླ་བོད་སྐད་མཁྱེན་མཁན་ཚོ་ཆེད་དུ་དམིགས་སུ་བཀར་ནས་བཟོ་གི་ཡོད། ད་འདི་བཟོ་དགོས་པའི་རྒྱུ་མཚན་གཙོ་བོ་དེ་བོད་སྐད་ནང་རྒྱག་དགོས་རེད་བ། གཉིས་པ་དེ་བོད་སྐད་དེ་གང་ཐུབ་ཐུབ་ཅིག་ཕལ་སྐད་དང་གོ་བདེ་བོ་ཅིག་ནང་ལ་བཤད་ཡས་ཀྱི་ཐབས་ལམ་བྱེད་ཀྱི་ཡོད། གང་ཟེར་ན། ཡང་བོད་སྐད་མཁྲེགས་པོ་བྱས་ཚིག་མཐོ་པོ་ཞེ་དྲག་བེད་སྤྱོད་བཏང་བ་ན་ཡང་མི་མང་དཀྱུས་མ་མང་པོ་ཅིག་གིས་ཅིག་གོ་མ་ཚོད་ན་ཨ་ནི་དེ་དགེ་མཚན་མེད་པ་ཆགས་ཀྱི་འདུག་དེ་སོང་ཙང་ཨ་ནི་གང་ཡོང་ཅི་ཡོང་ཨ་ནི་གོ་བདེ་ཅིག་དང་ཨ་ནི་ཅིག་ཕན་ཐོགས་ཡོང་བའི་རེ་བའི་ཐོག་ནས་དེ་བྱེད་ཀྱི་ཡོད། ད་དེ་ནས་གཅིག་དེ་དེ་བརྙན་ཐུང་དེ་དེའི་འདྲ་བོ་དེ་བཟོ་ཡའི་རྒྱུ་མཚན་གཙོ་བོ་དེ་རང་ཉིད་བོད་པ་ཡིན་པའི་ཆ་ནས་ཞེན་ཁོག་དེ་གཅིག་གཉིས་པ་དེ་སྨན་པ་ཡིན་པའི་ཆ་ནས་ཨ་ནི་གཞན་ལ་ཅིག་ཕྲ་ལ་ཕྲན་བུ་ཅིག་ཕན་ཐོགས་ཐུབ་ན་བསམ་པའི་ཨ་ནི་དེ་འདྲའི་གི་ད་ཀུན་སློང་གི་ཐོག་ནས་བཟོ་གི་ཡོད་ཞུ་ཡ་གཅིག་བྱས། ད་འདི་བཟོས་པ་དེ་མི་མང་ལྷན་རྒྱས་ཚོ་གི་གསན་གཟིགས་གནང་མཁན་ཚོ་གི་ཨ་ནི་དེ་ལ་དགེ་མཚན་དང་ཕན་ཐོགས་ཅིག་ཕྲ་ལ་ཕྲན་བུ་གཟིགས་ཀྱི་ཡོད་ན། དེ་མི་མང་གཞན་ལ་གང་མང་མང་ཅིག་ཁྱབ་སྤེལ་གནང་རོགས་གནང་། དེ་གནང་བས་ན་ཨ་ནི་ངས་ཀྱི་ང་རང་གི་བསམ་བློའི་གི་ཀུན་སློང་གི་ཨ་ནི་དགོས་པ་དེ་ཕལ་ཆེར་ཕྲ་ལ་ཕྲན་བུ་འགྲུབ་འགྲོ་གི་རེད་བསམ་གྱི་འདུག་ད་འདི་བྱས། ད་དེ་རིང་གི་བརྙན་ཐུང་འདི་གཙོ་བོ་དེ་སྤྱིར་བཏང་གི་སྤྱི་ཚོགས་ནང་ལ་དམིགས་བསལ་གྱི་ཁ་ཚོར་དེ་འདྲའི་ཕོན་ཆེན་པོ་མི་ན་བའི་ང་རང་ཚོ་སྤྱི་ཚོགས་ནང་ལ་ཅིག་དམིགས་བསལ་གྱི་མང་ང་ན་ཡ་དང་ཁྱབ་སྤེལ་ཆེ་བའི་ན་ཚ་ཁ་ཤས་ཤིག་དམིགས་སུ་ཚུར་བཏོན་ནས་དེའི་སྐོར་ལ་ཕར་འགྲེལ་བཤད་ཞུ་ཡ་ཡིན། བོད་པའི་སྤྱི་ཚོགས་ནང་ལ་ན་ཚ་ཁ་ཤས་ཀྱི་རྐྱེན་བྱས་ནས་ཨ་ནི་ཚེ་སྲོག་ལ་བར་ཆད་ཤོར་མཁན་འདི་ཨ་ནི་ད་ཕར་ཅིག་མིག་སྟོན་བྱས་ནས་ཕར་འགྲེལ་བཤད་ཅིག་བརྒྱབ་པ་ཡིན་ན་ཨ་ནི་འདི་ཚོའི་ཐོག་ལ་ཐུགས་སྣང་གནང་ཡ་ལ་དགེ་མཚན་མེད་འགྲོ་བསམ་ནས་ད་ང་རྒྱུ་མཚན་འདི་བྱས་ནས་བཟོ་གི་ཡོད། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ན་ཚ་དམིགས་བསལ་ཁ་ཤས་དེ་གི་རྒྱུ་མཚན་ལ་བརྟེན་ནས་ནི་ང་རང་ཚོ་གི་ད་བོད་རིགས་སྤུན་ཟླ་མང་པོ་ཅིག་ཚེ་ལ་བར་ཆད་ཤོར་གི་འདུག་བ། ད་དེའི་ནང་ནས་གཙོ་ཆེ་ཤོས་དེ་ད་མིག་སྟོན་བྱས་པའི་ནང་ནས་གཅིག་དེ་ཕོ་བའི་ན་ཚ་དེ་རེད། ད་ཕོ་བའི་ན་ཚ་དེ་དངོས་གནས་དྲང་གནས་ཀྱི་ཨ་ནི་རྦད་དེ་རྙོག་དྲ་ཆེན་པོ་བྱས་ཨ་ནི་ན་ཚ་མང་པོ་བཟོས། ཨ་ནི་ཕོ་བའི་ན་ཚ་ཙམ་མིན་པའི་གི་ཨ་ནི་ཕོ་བའི་ན་ཚ་གི་དང་ཕོ་བའི་གི་བྱེད་ལས་ལ་སྐྱོན་ཡོད་པའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོའི་གི་སྣོད་ལྔ་དང་དོན་དྲུག་གཞན་དག་ལ་ཡང་ཨ་ནི་ན་ཚ་བཟོ་ཡ་གི་ད་དེ་འདྲའི་གི་རྒྱུ་ཆགས་ཀྱི་འདུག་གང་ལ་ཟེར་ན་ཕོ་བ་དེ་ད་ང་ཚོའི་གི་དོན་ལྔ་དང་སྣོད་དྲུག་ནང་ནས་ཨ་ནི་ད་ཅིག་འཛུགས་སྐྲུན་དང་ནུས་པ་བཏོན་སའི་གི་ལས་ཀ་བྱེད་ས་ཡོད་ན་མེད་ན་གི་ཅིག་ད་ག་ཚོད་རེད། འདི་རེད། ད་འཕྲུལ་འཁོར་དང་མ་སོང་ན་མ་ཤིན་གཙོ་བོ་དེ་རེད་བ། འོ་ཡ། ད་འདི་སོང་ཙང་ད་ཕོ་བའི་ན་ཚའི་སྐོར་དེ་ད་ལྟ་དམིགས་བསལ་འགྲེལ་བཤད་ཞུ་མ་དགོས་བྱས། གང་ལ་ཟེར་ན་འདིའི་སྐོར་དེ་ངས་སྔོན་མ་བརྙན་ཐུང་གསུམ་བཞི་ཅིག་ནང་ལ་ཨ་ནི་ཕོ་བའི་ན་ཚའི་སྐོར་ལ་ཞིབ་ཅིང་ཕྲ་བ་འགྲེལ་བཤད་ཞུས་ཡོད། ན་ཚ་བཟོ་སྟངས་དང་ཟས་དང་སྤྱོད་ལམ་འདི་གཟིགས་རོགས་གནང་ཞུ་བ་བྱས། ད་དེ་རིང་གི་དེ་དམིགས་བསལ་གྱི་མཆིན་པའི་ན་ཚའི་སྐོར་ལ་ཡིན། ད་དེ་མཆིན་པའི་ན་ཚ་དེ་ཡང་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཨ་ནི་ན་མཁན་མང་པོ་བྱས། འདིའི་གི་རྐྱེན་བྱས་ནས་ཨ་ནི་ཡང་མི་མང་པོ་ཅིག་སྐུ་སྲོག་ལ་དགེ་སྐྱོན་ཤོར་ཡས་ཀྱི་ད་གནས་ཚུལ་དེ་ཅིག་ཡོངས་གྲགས་ཐོག་ནས་མང་པོ་ཅིག་གསུང་གི་འདུག་ང་རང་གིས་དེ་འདྲའི་གི་མཐོང་ཚུལ་རོགས་བྱུང་སོང་། འོ་ཡ། ད་ད་ལྟ་མཆིན་པའི་སྐོར་དེ་ཞུ་བ་བྱས། ད་དང་པོ་དེ་ལ་སྨན་པའི་གི་སྨན་གཞུང་གི་ས་སྨན་པ་མ་རེད། སྨན་གཞུང་གི་གཞུང་ནང་ལ་གསུངས་པ་ནང་བཞིན། དང་པོ་དེ་གལ་ཆེ་ཤོས་དེ་ན་ཚ་དེ་ཡོང་བའི་གི་གཞི་དང་རྒྱུ་མཚན། རྒྱུ་དང་རྐྱེན་ག་རེ་ཡིན་མིན་དེ་ཨ་ནི་དེ་ཡིན་གཅིག་མིན་གཅིག་གི་ཞིབ་འཇུག་གནང་ནས་བརྟག་དཔྱད་གནང་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་ན་ཚ་ཡོང་ས་གི་རྒྱུ་དང་རྐྱེན་དེ་མཁྱེན་པ་ཡིན་ན་དེ་གི་དགེ་མཚན་ག་རེ་ཡོད་ཟེར། དང་པོ་དེ་ལ་ཨ་ནི་ནད་སྔོན་འགོག་མི་ན་བར་གནས་པའི་གི་ཐབས་ལམ་ཡག་ཤོས་དེ་ནད་སྔོན་འགོག་དེ་ལ་ཕན་ཐོགས་ཆེ། གཉིས་པ་དེ་གལ་ཏེ་ཉིད་ཀྱི་མི་གང་རུང་ཅིག་མཆིན་པའི་ན་ཚ་ལ་སོགས་པ་ན་ཚ་ག་རེ་མྱོང་གི་ཡོད་ན་དེ་གི་རྒྱུ་དང་རྐྱེན་དེ་མཁྱེན་པ་ཡིན་ན་ཨ་ནི་དེ་གི་དང་པོ་དེ་ལ་གནོད་པའི་ཟས་དང་སྤྱོད་ལམ་དེ་ཚོ་ཕར་སྤང་། ཕན་པའི་གི་ཨ་ནི་ཟས་དང་སྤྱོད་ལམ་སྨན་ལ་སོགས་པ་ད་དཔྱད་ག་རེ་ན་ཁོ་ཚུར་ལག་ལེན་བསྟར་ནས་ཨ་ནི་སྤང་ལེན་གྱི་ཨ་ནི་ངོ་བོ་ངོས་འཛིན་པའི་ཐོག་ནས་ ཨ་ནི་དགེ་མཚན་ཆེན་པོ་ཞེ་པོ་ཅིག་ག་རེ་ཡོད་ཟེར་ན། དང་པོ་དེ་ན་ཚ་ན་མཁན་དེ་ཚོ་ལ་ཨ་ནི་སྨན་དང་ད་གང་ཅི་སྨན་བཅོས་ག་རེ་བྱེད་པ་ན་དེ་ལེགས་གྲུབ་ཡག་པོ་ཡོང་ཡ་ལ་ཨ་ནི་དེ་གི་ཨ་ནི་ཐུགས་ཕན་ཞེ་པོ་ཅིག་རྒྱ་ཆེན་པོ་གསོས་ཀྱི་རེད། གཉིས་པ་དེ་ན་ཚ་ཡ་ཁ་སོ་རེ་ད་ཅིག་གི་སྡུག་ཏུ་མ་འགྲོ་དེ་གཅིག་ཨ་ནི་ཁ་ད་ཕྱོགས་བསྡོམས་ཀྱི་ཐོག་ནས་ཞུས་པ་ན་འདི་མཁྱེན་པའི་གི་ཨ་ནི་ན་ཚ་སིང་དྲག་འགྲོ་ཡ་ལ་ཨ་ནི་ཕན་ཐོགས་རྒྱ་ཆེ་ཡོང་བ། ད་འདི་བསྐྱར་དུ་ངས་ཡང་བསྐྱར་དྲན་སྐུལ་ཞུ་གི་ཡོད། སྔས་མ་ཞུས་ཚར་ཡིན་ཏེ། འོ་ཡ་ད་འདི་གཅིག་ཐུགས་ན་ཉན། ད་དེ་རིང་གི་ན་ཚ་དང་མཆིན་པའི་ན་ཚའི་སྐོར་དེ་ལ་ང་རང་ཚོ་བོད་པའི་གི་གསོ་བ་རིག་པའི་གཞུང་དང་ང་རང་གི་ད་བསམ་ཚུལ་གི་འདིའི་སྐོར་དེ་ད་ལྟ་ཞུ་ལ་ཕར་རིམ་པས་འགྲེལ་བཤད་ཞུ་ཡིན། དེའི་སྔོན་དེ་ལ་ཕྱི་རྒྱལ་གྱི་སྨན་གྱི་ལུགས་ཀྱི་ཐོག་ནས་ཨ་ནི་མཆིན་པའི་ན་ཚ་ཡོང་ཡས་ཀྱི་ད་རྒྱུ་དང་རྐྱེན་འདྲ་བོ་དེ་རོབ་བསྡུས་ཙམ་ཕར་ཞུས་པ་ན་ཡང་དེ་མཁྱེན་རྟོགས་བྱུང་བ་ན་ཕན་ཐོགས་དགེ་མཚན་ཡོང་གི་རེད་བསམ་གྱི་འདུག་ད་ཕྱི་རྒྱལ་སྨན་གྱི་ལུགས་ཀྱི་ཐོག་ནས་ད་མཆིན་པའི་ན་ཚ་ཡོང་སའི་གི་གཞི་གཙོ་བོ་དེ། ཁོང་ཚོ་དང་ང་ཚོ་གཅིག་གྱུར་རེད། ད་འདི་ཆང་རག་རེད། ད་ཆང་རག་དེ་ཨ་ནི་མཆིན་པའི་ནད་ཀྱི་ད་དགྲ་བོ་དང་མ་སོང་གཙོ་བོ་དེ་ཡིན་པ་དེ་ཕྱི་ལུགས་དང་ཨ་ནི་བོད་ལུགས་གཉིས་ཆར་གྱི་ད་ངོས་འཛིན་ད་ག་བརྩི་གི་ཡོད་རེད། ད་གང་ཅི་མཆིན་པའི་ན་ཚ་དེ་ཨ་ནི་ཆང་རག་ལ་བརྟེན་ནས་ཡོང་གི་ཡོད་པ་གཅིག་བྱས། ད་ཁོང་ཚོ་གི་གཉིས་པ་དེ་ཐ་མག་ཡ་བཏགས་དང་ཨ་ནི་དེ་ཁ་ཚ་ད་drugs ལབ་འདུག་འདི་དང་ཨ་ནི་སྤྱིར་བཏང་གི་ད་ཐ་མག་chain smokers ཟེར་འདུག་ཐ་མག་དཔེ་ད་མུ་མཐུད་ནས་དེ་འདྲའི་གི་མང་པོ་འཐུང་ཡས་ཀྱི་ད་ཅིག་གི་མི་མང་པོ་དེ་འདྲ་ཡོད་རེད། ཉི་མ་རེ་ལ་སྒམ་ཆུང་གསུམ་གཉིས་གསུམ་དེ་འདྲ་མཆོད་མཁན་དེ་འདྲ་ཡོད་མེད་ན། ད་དེ་ཚོ་རྒྱུ་མཚན་འདྲ་བོ་ཚེ་སྤྱིར་བཏང་གི་ང་རང་གི་ངོས་འཛིན་དང་ཐ་མག་དེ་དེ་ཁོངས་ལ་ཐེ་དགོས་རྒྱུ་མཚན་གཅིག་དེ་ད་འདི་རེད། དུག་རིགས་ཀྱི་གནས་སུ་ཕྱིན་ནས་ཁྲག་གི་ནུས་པ་ལ་སྐྱོན་བཏང་ནས་ན་ཚ་བཟོ་བའི་སྐོར་རེད། ད་drugs དེ་འདྲ་མ་འདྲ་མང་པོ་ཡོད་རེད། ད་ཅིག་ཁ་ཤས་ཀྱིས་དུ་བ་བསྐྱུར་ནས་འཐུང་ཡས་དང་ཁབ་རྒྱག་ཡས་དང་ཟ་ཡས་ལ་སོགས་པ་ད་tablet ལབ་དང་ཁོང་ཚོ་ད་གང་ཅི་ག་འདྲས་བྱས་ནས་བྱེད་ཀྱི་ཡོད་ན་དེ་དང་ཨ་ནི་ཐ་མག་དེ་ཚོ་གི་ད་སྐྱོན་ག་རེ་བཏང་དགོས་རེད་ཟེར་ན། ད་དེ་གི་ཨ་ནི་དེ་ཚོའི་གི་ནུས་པའི་ནང་ལ་ཨ་ནི་དུག་རིགས་ཡོད་པ། intoxication ཟེར་དང་ཨིན་ཇི་སྐད་ལ། གང་ཅི་དེ་གི་རྐྱེན་བྱས་ནས་ཨ་ནི་ཅིག་ར་བཟི་ནས་སྨྱོན་པ་ཆགས་ཡ་དང་ཅིག་ཆགས་ཡ་དེ་ཚོ་ག་ཟེར་ན་ཁོ་ལ་དུག་གི་ནུས་པ་དེ་ཤུགས་ཆེན་པོ་ཡོད་ཙང་ཨ་ནི་དེ་གི་རྐྱེན་བྱས་ནས་ཨ་ནི་མཆིན་པའི་ནང་ལ་ཡོད་བསྡད་པའི་ཨ་ནི་ཁྲག་གི་བཟོ་སྐྲུན་བྱེད་ཡ་དང་ཁྲག་གི་ནུས་པ་དང་ཟུངས་ཁྲག་བཟང་བ་དེ་ཚོ་ལ་ཨ་ནི་སྐྱོན་བཏང་ནས་ཨ་ནི་ཁྲག་དེ་ནུས་པ་སྐྱོ་བོ་ཆགས་ཡ་དང་ནུས་པ་ད་ཅིག་སྤུས་དག་པོ་མེད་པ་དང་ཨ་ནི་ཁྲག་དེ་ཚོ་ནང་ལ་ཨ་ནི་ངན་ཁྲག་ཆགས་ནས་ངན་པའི་ཁྲག་དེ་མང་པོ་ཆགས་ནས་ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་གཟུགས་པོའི་ནང་ལ་ཨ་ནི་ད་ན་ཚ་འདྲ་མ་འདྲ་ཡོང་ཡས་དང་ཨ་ནི་དམིགས་བསལ་གྱི་མཆིན་པའི་བྱེད་ལས་ལ་གནོད་སྐྱོན་བཏང་ནས་ཨ་ནི་ད་ཕྱི་ལུགས་ཀྱི་ད་ལྟ་ངས་དེ་པར་ཅིག་བསྟན་འདུག་པ། པར་ནང་ལ་ཡོད་པའི་ཨ་ནི་ན་ཚ་དེའི་གྲས་དེ་ཡོང་གི་རེད། དཔེར་ན་ད་ལྟ་པར་ནང་ལ་ཡོད་པ་དེ་རེད་པས། ད་དེའི་ནང་ནས་ད་ལྟ་drugs གི་ན་ཚ་གཙོ་བོ་གཙོ་བོ་དེ་ད་ཕྱི་ལུགས་ཀྱི་ཐོག་ནས་བཤད་ཡས་དེ་འདི་རེད། Hepatitis B དང་C ཟེར་འདྲ་བོ་ད་མངོན་གསལ་དོད་པོ་གི་ཐོག་ནས་ཨ་ནི་drugs དང་དེ་འདྲའི་ཐོག་ནས་ཡོང་གི་ཡོད་པ་དང་། འདི་ད་མངོན་གསལ་དོད་པོ་རེད། དེ་ཕལ་ཆེར་འདི་འདྲའི་གི་ད་བེད་སྤྱོད་བཏང་མཁན་drugs བེད་སྤྱོད་བཏང་མཁན་འདི་ཚོའི་ནང་ལ་ན་ཚ་འདི་Hepatitis B དང་C ཡོད་པ་དེ་ཕལ་ཆེར་བརྒྱ་ཆ་གཏན་འཁེལ་ཡོད་རེད་ཟེར་ཅིག་ཞུ་ཡ་བྱེད་རེད་བ། ད་གང་ཅི་དོན་དག་རྡོག་རྡོག་དེ་འདི་འདྲའི་གི་ཨ་ནི་ཁྲག་དེ་ག་ཚོད་རེད། དུ་བ་དང་ཨ་ནི་སྨན་གྱི་ག་ད་དེ་drug གི་སྨན་ཡོད་རེད་བ། ད་སྨྱོ་སྨན་སོགས་རེད། ད་སྨྱོ་ཆུ་བཏུང་བ་ག་རེ་ན་དེ་ཚོ་གི་རྒྱུ་རྐྱེན་ལ་བརྟེན་ནས་ཁྲག་གི་ནུས་པ་འཕྲོ་བརླག་བཏང་ནས་ཨ་ནི་མཆིན་པའི་ན་ཚ་བཟོ་ཡ་དང་ཨ་ནི་ན་ཚ་གཞན་དག་བཟོ་ཡ་དེ་ད་དེ་གཅིག་ཁོ་ཚོ་དེ་བྱས། ད་དེ་ནས་གཉིས་པ་དེ་ཁོ་ཚོ་གི་དེ་ཟེར་བ་རེད། འགོས་ཁྱབ། ཕར་ཚུར་གཅིག་གཅིག་ལ་འགོས་ནས་ཁྱབ་འགྲོ་ཡ་ཅིག་ད་དེ་འགོས་ཁྱབ་ནང་ལ་ད་དེ་མཆིན་པའི་ན་ཚ་ཚང་མ་འགོས་ཁྱབ་མ་རེད། དམིགས་བསལ་གྱི་Hepatitis B དང་C ཟེར་འདྲ་བོ་དེ་ཚོ་ཁོང་ཚོ་གི་virus བྱས་ནས་ནད་འབུ་ན་ཚ་གི་འབུ་ཡོད་པ་དང་གཅིག་ཨ་ནི་ད་ནང་བཞིན་AIDS དང་seropositive སི་ད་ཟེར་ཅིག་འདུག་བ། ད་དེ་ཚོའི་ནད་དེ་ཚོ་ཡིན་ན་ཨ་ནི་གཅིག་གིས་གཅིག་ལ་ཕར་འགོས་འགྲོ་ཡ་དེ་ད་འགོས་ཁྱབ་འགྲོ་ཡ་དེ་དེ་ཁོང་ཚོའི་དེ་འདིར་བཤད་ད་གསུང་ཚུལ་གཙོ་བོ་དེ། ད་དེ་ཡང་ཁྱབ་སྤེལ་འགྲོ་དེ་འགོས་ཡ་དེ་གཅིག་ཀོ་བིད་ནང་བཞིན་གྱི་གང་བྱུང་མང་བྱུང་ཁྱབ་པའི་ནད་འགྲོ་རེད་མི་འདུག་ད་དེ་དམིགས་བསལ་གྱི་ཕོ་མོ་ལུས་འབྲེལ་བྱུང་ནས་ད་ལུས་ཀྱི་གང་ཅི་ཆགས་པ་སྤྱད་པའི་འབྲེལ་བའི་ཐོག་ནས་གཅིག་གིས་གཅིག་ལ་ཕར་ནད་འབུ་དེ་ཁྱབ་འགྲོ་ཡ་དེ་དེ་རེད་ཤག་ད་ཨིན་ཇི་སྐད་ན་sexual contact ཟེར་སྦྱོར་བ། འདི་ད་འདི་མིན་པའི་ད་རྒྱུ་མཚན་འདི་འདྲ་མང་པོ་ད་འདི་ཚང་མ་ཞུ་མི་དགོས་བྱས། ད་དེ་གི་ན་ཚ་ཡོད་པའི་གི་ཨ་ནི་མི་དེ་གི་ཨ་ནི་ཆགས་པའི་བརྒྱུད་ནས་ཨ་ནི་ན་ཚ་མེད་པ་དང་ནད་འབུ་དེ་ཕར་ཤོར་བྱས་ནས་ཨ་ནི་ཡང་དེ་འདྲའི་གི་ན་ཚ་དེ་འགོས་ཁྱབ་འགྲོ་གཅིག་བྱས། ད་གཅིག་དེ་ཕྱི་རྒྱལ་གསུང་ཚུལ་ནང་ལ་ཨ་ནི་blood transfusion ཟེར་དུས་ཙམ་པ་ཨ་ནི་ཁྲག་གི་ད་ཅིག་བླུག་ཡས་ཀྱི་བརྒྱུད་ནས་ད་མི་གཅིག་གི་ཁྲག་ཨ་ནི་གཞན་དག་ལ་ཨ་ནི་ནད་པ་དེ་འདྲ་ལ་ཕར་སྤྲད་དེ་ནང་ལ་ཨ་ནི་གལ་ཏེ་གཉིས་མི་གི་ཨ་ནི་མི་དེ་ལ་ནད་འབུ་དེ་འདྲ་ན་ཚ་དེ་འདྲ་ཡོད་པའི་གི་ཁྲག་དེ་གཞན་དག་ལ་སྤྲད་པ་ཡིན་ན་ཨ་ནི་གཞན་དག་དེ་ལ་ན་ཚ་དེ་འགོས་ཀྱི་ཡོད་རེད་ཟེར་གཅིག་བྱས། ད་དེ་ནས་གཅིག་དེ་འདི་རེད། ག་རེ་ཟེར་རེད། ཁྲག་ཁ་ཚ་ཁབ་བརྒྱབ་ནས། ཁབ་ཀྱི་བརྒྱུད་ནས་ཡང་ན་ཚ་འགོས་ཡོད་ཟེར་སྔ་མོ་ལུགས་སྲོལ་གསུང་ཡས་རེད། ད་དེ་ཚོ་ཕལ་ཆེར་དེང་སང་ཡོད་རྒྱུ་མ་རེད་བསམ་གི། གང་ཟེར་དེང་སང་ཁབ་རེ་རེ་བརྒྱབ་པ་དང་ཁབ་རེ་རེ་གཡུག་ཡས་རེད་མ་གཏོགས་སྔས་མ་ནང་བཞིན་ཁབ་གཅིག་གིས་མི་མང་པོ་ལ་རྒྱག་ཡས་ཀྱི་ད་དེའི་ལུགས་སྲོལ་དེ་དེང་སང་ཡོད་མ་རེད་བ། འདི་བྱས། ཨ་ནི་ད་ཁྲག་བརྒྱུད་ནས་ཅིག་blood transfusion བྱས་ཏེ་དེང་སང་དེའི་ཐོག་ནས་ན་ཚ་འགོས་ཡས་དེ་ཞེ་དྲག་དཀོན་པོ་རེད་བསམ་གི། གང་ཟེར་དེང་སང་ཁྲག་གི་ཞལ་འདེབས་རྒྱག་དགོས་ན་རེད། ཁྲག་མི་ལ་སྤྲད་དགོས་ན། འདི་མ་སྤྲད་མི་གཞན་དག་ལ་མ་བླུག་གོང་དུ་ཁྲག་སྤྲད་མཁན་གྱི་ཁྲག་དེ་ལ་བརྟག་དཔྱད་བྱས་ནས་ན་ཚ་ཡོད་མེད་བལྟ་གི་རེད་བ། དེ་ན་ཚ་ཡོད་པ་དེ་འདྲ་ཡིན་ན་ཁྲག་དེ་བླུག་གི་མ་རེད། དེ་སོང་ཙང་དེ་འགོས་ཡས་དེ་གི་བརྒྱུད་ནས་ན་ཚ་དེ་འགོས་ནད་ལ་འགྲོ་ཡས་དེ་ཞེ་དྲག་དཀོན་པོ་རེད་བསམ་གི་འདུག་ད་དེ་འདྲའི་ཅིག་གི་ད་གང་བྱས་སྟབས་བདེ་གི་རྒྱུ་མཚན་ཁ་ཤས་ཅིག་ཞུ་གི་ཡོད། ད་དེ་ནས་ཞལ་ལག་གི་སྐོར་ནས་ཕྱི་རྒྱལ་གྱི་དེ་ཚོ་གི་ཞལ་ལག་བརྒྱུད་ནས་ཨ་ནི་ན་ཚ་མཆིན་པའི་ན་ཚ་བཟོ་གི་ཡོད་པ་དེ་འགྲེལ་བཤད་ཞེ་དྲག་ཉུང་ཉུང་རེད་ཤག་ད་གང་བྱས། ཆང་རག་དང་ཨ་ནི་fatty liver ཟེར་ད་ལྟ་རི་མོའི་ནང་ལ་ཡོད་པའི་ནང་ལ་ཨ་ནི་ཁྲག་ནང་ཁ་ད་དེ་མཆིན་པའི་ནང་ལ་ཞག་ཡོད་པ་དང་ཁྲག་ནང་ལ་ཞག་ཡོད་པ་དེ་ཚོ་ལ་ཡང་ཞལ་ལག་ཁ་ཤས་ཀྱི་སྐོར་ལ་ཡང་ཁོང་ཚོས་ཟས་ན་ཡག་པོ་ཡོད་མ་རེད་ཟེར་མཁན་གྱི་གསུང་ཚུལ་མ་གཏོགས་ནད་དེ་གི་རྒྱུ་གཙོ་བོ་དེ་ཞལ་ལག་རེད་དང་དེ་འདྲའི་ད་གསུང་ཡས་དེ་དཀོན་པོ་རེད། ད་ཆང་རག་དེ་ཁོང་ཚོས་མངོན་གསལ་དོད་པོ་གསུང་གི་རེད། འོ་ཡ། ད་དེ་འདྲའི་གི་ངོ་སྤྲོད་སྟབས་བསྟུན་ཅིག་ཡིན། ད་གང་བྱས་ཕྱི་རྒྱལ་གྱི་ངོས་འཛིན་གྱི་ཐོག་ནས་མཆིན་པའི་ན་ཚ་ཡོང་སའི་རྒྱུ་འདྲ་བོ་བྱས། དེ་མཆིན་པའི་ན་ཚ་ད་ལྟ་འདི་ནས་མར་རི་མོ་ཡོད་པ་ནང་བཞིན་གྱི་ཐོག་ནས་འདིའི་སྒང་ལ་ད་དུང་ཐལ་བ་དེ་ལ་ཕྱི་རྒྱལ་མིང་སྒང་ལ་ནི་ཧེ་པ་ཊའི་ཊིས། ད་ལྟ་ཁོང་ཚོ་ཇོན་ཌིས་ལབ་ཀྱི་དམིགས་བསལ་བོ་ཆགས་ཡ་དེ་བྱས། fatty liver བྱས། Hepatitis A B C བྱས། དེ་ནས་མར་ད་ལྟ་ད་ན་ཚ་འདི་ག་ཚོད་ཕྱི་རྒྱལ་ན་ཚའི་སྨན་སྒང་ལ་fibrosis, cirrhosis ཨ་ནི་དེ་ནས་སར་ཀོ་མ་ཟེར་དུས་དང་པ་ད་མཐའ་མའི་གི་འབྲས་ནད་ཀན་སར་ན་ཚ་ད་འདུག་སེ་མཆིན་པའི་ན་ཚ་རིམ་དུ་བྱས། ང་རང་ཚོ་བོད་པའི་གི་སྨན་གཞུང་ནང་ལ་ད་མཆིན་པའི་ན་ཚའི་ནང་ལ་མིང་གི་སྡེ་ཚན་མང་པོ་ཡོད་རེད། ད་འདི་ཚང་མ་རེ་རེ་བཞིན་ཞིག་འགྲེལ་བཤད་རྒྱག་མ་དགོས། དཔེ་མཚོན་འདྲ་ཁ་ཤས་ཞུས་པ་ཡིན་ན་མཆིན་པ་རྒྱས་པ། མཆིན་པ་རྒུད་པ། ཨ་ནི་མཆིན་ཚད། ཨ་ནི་མཆིན་རླུང་། ད་དེ་ནས་ཁ་ཤས་ནང་ན་ན་ཚ་ཚབས་ཆེན་ཡོད་དུས་མཆིན་པ་རུལ་བ་དང་། ཨ་ནི་མཆིན་ནད་ལེབ་རྒན་ཟེར་ལ། མཆིན་ནད་དུག་ཐབ་ཟེར་ལ་སོགས་པ། ད་མཆིན་པའི་འབྲས། འོ་ད་གང་བྱས་སྐྲན་འདི་འདྲའི་ཀན་སར་འདི་འདྲའི་ད་མིང་གི་ཐ་དོན་མང་པོ་ཡོད་རེད། ད་གང་ལྟར་ངས་དེ་ཞུ་ཡ་དེ་རེ་རེ་བཞིན་བཞིན་མིན་པ་མཆིན་པའི་ནད་ཡོངས་གྲགས་ཀྱི་ཐོག་ནས་ང་རང་ཚོ་བོད་པའི་གི་ད་ཅིག་གསོ་རིག་པའི་གཞུང་དང་ང་རང་གི་ད་ཉམས་མྱོང་དང་ཨ་ནི་བསམ་ཚུལ་མཐོང་ཚུལ་ཁོངས་ད་ལྟ་མར་འགྲེལ་བཤད་ཞུ་ཡ་ཡིན། ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་མཆིན་པའི་ན་ཚ་དེ་མང་པོ་ཡོང་ཡ་དང་། ཨ་ནི་དེ་གི་ཨ་ནི་ཚེ་ལ་བར་ཆད་ཡོང་བའི་སྐོར་ད་མར་རོབ་བསྡུས་ཀྱི་ཕར་སྙན་སེང་ཞུས་པ་ཡིན་ན། ད་དང་པོ་དེ་ལ་མཆིན་པ་ཟེར་མཁན་དེ་ག་རེ་རེད་ཟེར་དེ་གལ་ཆེན་པོ་རེད། ད་མཆིན་པ་དེ་དོན་ལྔ་དང་སྣོད་དྲུག་གི་ནང་ནས་ཨ་ནི་མཆིན་པ་དེ་ཡང་སྣོད་ག་ཚོད་དོན་གལ་ཆེན་པོ་ཅིག་རེད། དེ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། མཆིན་པ་དེ་ཁྲག་གི་རྒྱ་མཚོ་རེད་ཟེར་བ་རེད། མཆིན་པའི་ནང་ལ་ཨ་ནི་ཁྲག་གཙང་མ་བཟོ་ཡ་དང་ཁྲག་སྤུས་དག་པོ་བཟོ་ཡ་དང་ཨ་ནི་ཁྲག་གསར་བཟོ་བྱེད་ཡ་དང་ཁྲག་གི་ནུས་པ་ཡར་རྒྱས་དང་ཨ་ནི་ཟུངས་ཁྲག་ཡག་པོ་ཆགས་ནས་ཨ་ནི་དེ་གཟུགས་པོའི་གི་ཨ་ནི་དེ་སྲུང་སྐྱོབ་ཀྱི་ནད་བཟོ་ཡ་ཡག་པོ་ཆགས་ཡ་དེ་གཅིག་ཨ་ནི་ཁྲག་གི་འཁོར་རྒྱུག་སར་ཀུ་ལེ་ཤན་ཟེར་དང་དེ་འདྲའི་ཡག་པོ་ལ་བརྟེན་ནས་ཨ་ནི་ལུས་གཞན་དག་ཐམས་ཅད་ལ་ཨ་ནི་ཁྲག་གི་ནུས་པ་ཡག་པོ་དེ་ཟུངས་ཁྲག་དེ་ཁྲག་རྒྱུན་ནང་ལ་ཕྱིན་ནས་ཨ་ནི་ལུས་ཀྱི་ཨ་ནི་ཤ་གི་ནུས་པ་འཕེལ་བ། ཚིལ་གྱི་ནུས་པ་འཕེལ་བ། ཨ་ནི་ནུས་པ་རྒྱས་པ་དང་དེ་ནས་རུས་ཁོག་དང་རྐང་དང་ཁུ་བ་དང་དེ་འདྲའི་གི་ད་གང་ཅི་ལུས་ཟུངས་དྭངས་མ་བདུན་གྱི་ནུས་པ་ཚང་མ་ཡག་པོ་ཡོང་ས་གི་གཞི་གཙོ་བོ་དེ་ཁྲག་རེད། དེ་སོང་ཙང་ད་དེ་འདྲའི་གི་ཡག་པོ་ཡོང་བ་ལ་བརྟེན་ནས་ཨ་ནི་གཟུགས་པོའི་གཟི་མདངས་ཡག་པོ་ཡོང་ཡ་དང་ཨ་ནི་གཟུགས་པོ་བདེ་བོ་དང་ལུས་ཐང་པོ་བྱས་ནས་ཚེ་རིང་བ་ཡོང་ཡ་གི་ད་དེ་འདྲའི་འདྲ་བོ། ད་དེ་སོང་ཙང་མཁྲིས་པ་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ན་ད་མཁྲིས་པའི་ནང་ལ་ཨ་ནི་ཁྲག་བཟང་པོ་བཟོ་ཡ་གི་ད་རྒྱུ་འདྲ་བོ་ཅིག་ཡོད་རེད་བ། ད་ཅིག་ག་ཚོད་རེད། རྒྱུ་གཙོ་བོ་དེ་ཨ་ནི་ཕོ་བའི་མེ་དྲོད་ནང་ནས་ ཚུར་ཨ་ནི་ཟས་ཀྱི་དྭངས་མ་དང་ཨ་ནི་སྐོམ་གྱི་དྭངས་མའི་གི་ནུས་པ་ཚུར་བཏོན་ནས་ཨ་ནི་དེ་གི་ཨ་ནི་ཕོ་བའི་མེ་དྲོད་ནས་མཆིན་པ་ལ་ཡོང་བའི་ད་འདི་རྒྱུ་གཙོ་བོ་དེ་བྱས། ཨ་ནི་དེ་གི་ཁྲག་བཟོས་ནས་ཨོ་འདུག་སེ་འགྲོ་སྟངས་གཅིག་བྱས། ད་ད་ལྟ་པར་ནང་ལ་ཡོད་བསྡད་པ་ནང་ལ་མཆིན་པའི་འོག་དེ་ལ་ཨ་ནི་འདི་རུ་མཁྲིས་པ། འདི་མཁྲིས་སྣོད་ལབ་རེད། ད་མཁྲིས་པའི་སྣོད་ལྗང་ཁུ་ཆུང་ཆུང་ཞིག་འདུག་བ། ཨོ་ད་འདི་མཁྲིས་པ་དེ་ཨ་ནི་ཞེ་པོ་ཅིག་ཡང་གལ་ཆེན་པོ་རེད། འདི་དང་མཆིན་པ་གཉིས་འབྲེལ་བ་ཤུགས་ཆེན་པོ་ཡོད་རེད། ད་མཁྲིས་པའི་གི་བྱེད་ལས་དེ་གཙོ་བོ་དེ་གཟུགས་པོ་ལ་དྲོད་འབར་ཡས་དང་ཨ་ནི་མེ་དྲོད་ད་དང་དེ་ཚོའི་གི་ད་གཟུགས་པོའི་ནང་ལ་ཨ་ནི་ཅིག་ཕོ་བའི་མེ་དྲོད་དང་གང་ཅིའི་ཐོག་ནས་ད་དྲོད་ཀྱི་དྲོད་ཡོང་ས་གི་ད་ནུས་པ་སྟོན་མཁན་དེ་མཁྲིས་པ་ཅིག་ཨ་ནི་ཟས་འཇུ་ཡས་དང་ཨ་ནི་ཟས་དང་ག་ཕྱེ་ཡས་དང་ད་དེ་འདྲའི་གི་ཐོག་ནས་གང་ཅི་མཁྲིས་པའི་གི་བྱེད་ལས་དེ་ཞེ་པོ་ཅིག་གལ་ཆེན་པོ་རེད། ད་དེ་མཁྲིས་པའི་ནང་ནས་ནི་མཁྲིས་པ་དམིགས་སུ་བཀར་བའི་མཁྲིས་པ་ཅིག་ཡོད་རེད། དེ་མཁྲིས་པ་འཇུ་བྱེད་ལབ་རེད། ད་མཁྲིས་པ་འཇུ་བྱེད་ཟེར་དེ་ནི་ཟས་ཀྱི་འཇུ་བའི་གི་ད་ནུས་པ་སྟོན་མཁན་ཡོད་ན་མེད་ན་དེ་མེ་འདྲ་བོ་དེ་རེད། ད་ཐབ་ཚང་ནང་ལ་ཞལ་ལག་བཙོ་ཡས་ཀྱི་མེ་འདྲ་བོ་དེ་མཁྲིས་པ་འཇུ་བྱེད་ཟེར་འདི་གི་ནི་རོགས་སྐྱོར་ལ་ནི་བད་ཀན་མྱག་བྱེད་དང་མེ་མཉམ་རླུང་བྱས་ནས་དེ་གསུམ་མཉམ་རུབ་ཀྱི་ཐོག་ནས་ནི་ཟས་ཀྱི་ནི་དང་སྐོམ་གྱི་ཨ་ནི་དེ་ཚང་མ་ནུས་པ་ཚང་མ་ཨ་ནི་ཕོ་བའི་ཟས་བཅུད་ཀྱི་འཇུ་ནས་ཨ་ནི་དྭངས་མ་དངོས་པོ་ཡག་ག་དེ་ཚོ་ཚུར་བཏོན། ཨ་ནི་དེ་མཆིན་པའི་གནས་སུ་བཏང་ནས་ཁྲག་བཟོ་ཡ་བྱས། ངན་པའི་ཆ་དེ་ཚོ་ཨ་ནི་ཆབ་གསང་དང་གཅིན་པའི་ནང་ལ་མར་འགྲོ། འོ་ད་དེ་བྱེད་ལས་བྱེད་སའི་ཡུལ་དེ་ཕོ་བའི་མེ་དྲོད་རེད་བ། ད་དེ་སོང་ཙང་ཕོ་བའི་མེ་དྲོད་དེ་ན་ཚ་ཚང་མའི་ནང་ལ་ཨ་ནི་གལ་ཆེན་པོ་བརྩི་ཡ་རྒྱུ་མཚན་གཅིག་དེ་རེད། ད་དེ་ནས། མཆིན་པ་བྱས། ཁྲག་བྱས། མཁྲིས་པ་དེ་ད་རླུང་མཁྲིས་བད་ཀན་གསུམ་གྱི་སྡེ་ཚན་ནང་ལ་ག་པར་འགྲོ་གི་རེད་ཟེར་གཅིག་དང་། ཨ་ནི་ཚ་གྲང་གཉིས་ནང་ལ་ག་པར་འགྲོ་གི་རེད་ཟེར་ན། ད་དེ་གསུམ་དེ་ཚ་གྲང་གཉིས་ནང་ལ་ཨ་ནི་ཚ་བའི་རང་བཞིན། དྲོད་ཀྱི་རང་བཞིན། མེ་གི་རང་བཞིན་ལ་འགྲོ་གི་རེད། སྤྱིར་བཏང་དོན་ལྔ་དང་སྣོད་དྲུག་ཚང་མ་སྡེ་ཚན་དབྱེ་བ་ཕྱེ་གི་རེད། དཔེར་ན་དཔེ་མཚོན་རེ་བཞག་ན་མཁལ་མ་འདྲ་བོ་ཡིན་པ་ཡིན་ན་བད་ཀན་གྱི་རང་བཞིན། ཨ་ནི་བསིལ་བའི་རང་བཞིན། ཨ་ནི་ཆུ་གི་རང་བཞིན་འདུག་བྱས་ནས་གྲང་བ་བྱས་ནས་གྲང་བའི་རང་བཞིན་བྱས་ནས་འདུག་བྱས། ད་ད་ལྟ་གསུམ་དེ་མཆིན་པ་མཁྲིས་པ་ཁྲག་དེ་ཚོ་འདྲ་བོ་དཔེར་ན་བཞག་པ་ཡིན་ན་ནི། མེ་གི་རང་བཞིན། མཁྲིས་པའི་རང་བཞིན། ཚ་བ་དང་དྲོད་ཀྱི་རང་བཞིན་བྱས་ནས་འོ་འདུག་སེ་ད་སྡེ་ཚན་དབྱེ་བ་བྱས་ཏེ་གཅིག་བྱས། ད་མཆིན་པའི་ན་ཚ་ན་དགོས་པའི་གི་ད་རྒྱུ་མཚན་གཙོ་བོ་དེ། སྤྱིར་བཏང་ཡོངས་གྲགས་ཐོག་ནས་ཡང་དེ་ཡོད་རེད། ད་ཕོ་མོ་གི་དབྱེ་འབྱེད་ཐོག་ནས་ཡང་ན་ཚ་དེ་གཅིག་ཁྱད་པར་འགྲོ་གི་རེད། ད་སྐྱེས་པ་ཕོ་དང་མོ་གཉིས་ཀྱི་བར་དུ་བྱས་པས་ན་སྐྱེས་པ་ཕོ་ལ་དེ་ན་ཚ་མང་ཡས་ཀྱི་ཕོག་ཡས་ཀྱི་ཅིག་ཁ་ཚོར་ད་བརྒྱ་ཆ་དང་མ་སོང་ན་མང་ང་ཡོད་རེད། དཔེར་ན་བརྒྱ་ཆ་100་ཐམ་པ་ནས་ང་རང་ཚོ་ད་ཤར་ཕྱོགས་སྤྱི་ཚོགས་དང་བོད་པའི་སྤྱི་ཚོགས་ནང་ལ་ཡིན་ན་ཨ་ནི་སྐྱེས་པ་ཕོ་གི་ནང་ལ་ཡིན་ན་ཆང་རག་དེ་བརྒྱ་ཆ་དང་མ་སོང་ན་70་80་ཆང་རག་གཏོང་མཁན་དེ་བུ་རེད། བརྒྱ་ཆ་10་15་མ་གཏོགས་བུ་མོའི་ནང་ལ་ཆང་རག་གཏོང་མཁན་དེ་ཞེ་དྲག་དཀོན་པོ་རེད། ཞེ་དྲག་ཉུང་ཉུང་རེད། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཆིན་པའི་ན་ཚ་དེ་ཕོག་སའི་ད་ཅིག་ཕོ་མོ་གཉིས་ནང་ལ་སྐྱེས་པ་ཕོ་ལ་མང་བ་ཕོག་གི་རེད་ཞུ་ཡ་གཅིག་བྱས། ད་དེ་ནས་ལོ་བབ་ཀྱི་ཐོག་ནས་བྱས་པ་ཡིན་ན་ཨ་ནི་ལོ་དར་མ་ཟེར་གི་རེད། ལོ་དར་མ་ཟེར་དུས་ཙམ་པ་ལོ་20་ཡན་འདབ་ནས་ད་ཕལ་ཆེར་50་ང་གྲངས་60་བར་དུ་ལོ་དར་མ། ད་ལོ་དར་མའི་དུས་དེ་ལ་ཨ་ནི་འདི་ཁ་ཚ་གཟུགས་པོའི་གི་དྲོད་རང་བཞིན་མེད་པའི་ཨ་ནི་ཡར་རྒྱས་ཡར་འཕེལ་བའི་སྐབས་རེད། གཟུགས་པོའི་དྲོད་འཕེལ་བ། ཤ་གི་ནུས་པ་འཕེལ་བ། ཁྲག་རྒྱུན་ཡག་པོ། གཟུགས་པོ་སྟོབས་ཡོད་པ། ཤུགས་ཡོད་པ། ད་གང་ཅིའི་ཆ་ནས་ཨ་ནི་ལོ་གཞོན་པའི་གི་ད་གང་ཅིའི་དུས་ཚོད་དར་མའི་དུས་ཚོད་དེ་ལ་གཟུགས་པོའི་གི་ནུས་པ་ཚང་མ་ཤིན་ཏུ་ཨ་ནི་ཤུགས་ཆེན་པོ་དང་དྲོད་ཆེན་པོ། ཚ་བའི་རང་བཞིན་ཟེར་དུས་ཙམ་པ་ཨ་ནི་ལོ་དར་མ་དེ་མིའི་གི་ད་ཅིག་ག་ཚ་རླུང་མཁྲིས་བད་ཀན་གསུམ་གྱི་རང་བཞིན་དེ་མཁྲིས་པ་རེད། མཁྲིས་པ་ཡིན་དུས་མེ་གི་རང་བཞིན་རེད་ཟེར། ད་དྲོད་ཆེན་པོ་དེ་སོང་ཙང་ད་ན་ཚ་འདིའི་གྲས་དེ་ཕོག་ཡས་ཀྱི་རྒྱུ་མཚན་གཉིས་པ་དེ་བུ་ལ་མང་ང་ཡོང་གི་རེད་ཞུ་བའི་རྒྱུ་མཚན་དེ། བུ་གི་གཟུགས་པོ་དེ་དྲོད་ཆེ་ཤུགས་ཆེ། ཨ་ནི་སེམས་ཀྱི་ང་རྒྱལ་ཁོང་ཁྲོ་ཞེ་སྡང་ཅིག་མི་ལ་ཅིག་བཙན་དགོས་རེད་བསད་དགོས་རེད་ཅིག་དགྲ་ཤ་ལེན་དགོས་རེད་ཟེར་གི་དེ་འདྲའི་གི་མིའི་གཤིས་ཀ་དེ་འདི་རེད། འདོད་ཆགས་ཞེ་སྡང་གཏི་མུག་ནང་ལ་ཁོང་ཁྲོ་གི་དབང་སུ་གྱུར་བ་དེ་མཁྲིས་པའི་གནས་སུ་གྱུར་སོ། ད་མཁྲིས་པའི་སྡེ་ཚན་འགྲོ། ད་འདིའི་རྒྱུ་མཚན་འདི་ལ་བརྟེན་ནས་ནི་ཡང་སྐྱེ་བ་ཕོ་ལ་ན་ཚ་མང་ང་ཡོང་ཡའི་རྒྱུ་མཚན་གཅིག་བྱས། ད་བུ་མོ་སྐྱེས་མ་སྐྱེ་བ་མོ་ལ་ཡང་ནི་ད་ལུས་དང་ཨ་ནི་སེམས་ཀྱི་ནུས་པའི་ཐོག་ནས་ མ་ན་ཡང་མྱོང་ཡོད། རྒྱུ་མཚན་ག་ཟེར་ན་སྐྱེ་དམན་གྱི་ལུས་ཀྱི་ནུས་པ་དེ་བུ་དང་མ་འདྲ་བ་སྐྱོ་ཡོད་རེད། དེ་སྐྱོ་ཡོང་བའི་ལོ་གཅིག་པ་ཡིན་པ་ན་དཔེར་ན། གཞོན་མ་ཟེར་བུ་མོ་གཞོན་མ་དཔེ་འདྲ་ཅིག་ལོ་གཞོན་གཞོན་ཡག་པོ་ཡོད་ན་ལོ་ཚད་བུ་དང་གཅིག་པ་ཡིན་པ་ན་གཟུགས་པོའི་ནུས་སྟོབས་ལ་འདྲ་གི་མ་རེད། མ་འདྲ་བའི་རྒྱུ་མཚན་དེ་ག་རེ་ཟེར་ན་བུ་མོ་དེ་ཚོ་ཟླ་བ་རེ་ལ་ཟླ་ཁྲག་བརྒྱབ་ནས་ཨ་ནི་གཟུགས་པོའི་གི་ཁྲག་བསགས་བཞག་རྒྱུ་གི་ད་ནུས་པ་མང་པོ་ཅིག་ཁྲག་མཉམ་དུ་ཟླ་ཁྲག་མཉམ་དུ་ཉི་མ་གསུམ་བཞི་རིང་ག་ཁྲག་མང་པོ་ཐོན་གི་རེད། དེ་ཐོན་པ་ན་གང་ཅི་ཁྲག་དེ་གཟུགས་པོའི་གི་ནུས་པ་དང་ཟུངས་ཀྱི་ཡིན་པའི་ཆ་ནས་ད་དེ་ཉུང་དུ་ཕྱིན་པའི་རྒྱུ་མཚན་ལ་བརྟེན་ནས་གང་ཅི་བུ་མོ་གི་ཅིག་གཟུགས་པོའི་སྟོབས་རེད་ཤུགས་རེད་བུ་དང་འདྲ་གི་མ་རེད། རྒྱུ་མཚན་གཅིག་དེ་བྱས། རྒྱུ་མཚན་གཉིས་པ་དེ། བུ་མོ་མང་པོ་ཅིག་ལ་སྤུ་གུ་སྐྱེས་ཚར་བའི་གཞུག་གུ་སྤུ་གུའི་གཞུག་ལ་ཨ་ནི་ཁྲག་མང་པོ་ཐོན་པ་དང་སྤུ་གུ་མཉམ་དུ་ནུས་པ་གཟུགས་པོའི་གི་ནུས་པ་མང་པོ་ཤོར་བ། ད་དེ་འདྲའི་གི་ཨ་ནི་རྐྱེན་བྱས་ནས་གང་ཅི། བུ་མོའི་གི་གང་ཅི་ལུས་ཀྱི་སྟོབས་དེ་ཤུགས་དེ་མཁྲིས་པའི་ལོ་གི་ཐོག་ནས་མཁྲིས་པའི་རང་བཞིན་ཡིན་ན་གཟུགས་པོའི་གི་གནས་སྟངས་ཀྱི་ཆགས་བབ་ཐོག་ནས་མཁྲིས་པའི་རང་བཞིན་དེ་ཤུགས་ཆེན་པོ་ཞེ་དྲག་སླེབས་ཀྱི་མ་རེད། ད་གང་ཅི་ག་རེ་བྱས་ན་ཆུང་གི་རེད། དེ་སོང་ཙང་ད་རྒྱུ་མཚན་འདི་ལ་བརྟེན་ནས་བུ་མོ་དེ་ཚོ་རྐང་པ་ལག་པ་འཁྱག་ཆོག་ཆོག་གནམ་གཤིས་གྲང་མོ་ལ་དཔེ་གྲང་མོ་ཆགས་ཡ་དེ་ཁོང་ཚོ་སྤྱིར་བཏང་གི་ཁྲག་གི་འཁོར་རྒྱུག་དང་ཨ་ནི་སྟོབས་ཤུགས་དེ་ཚོ་བུ་དང་འདྲ་གི་མ་རེད། གང་ཅི་བུ་ལས་སྐྱོ་གི་རེད། རྒྱུ་མཚན་འདི་ལ་བརྟེན་ནས་བུ་མོའི་ནང་ལ་ཨ་ནི་མཆིན་པའི་ན་ཚ་ཡོང་ཡའི་རྒྱུ་མཚན་ཉུང་བ་དེ་རེད་ཚོད། ད་འདི་རྒྱུ་མཚན་དེ་ཚོ་ད་བོད་རུ་མདོར་བསྡུས་མདོར་བསྡུས་རེ་ཞུ་ཡིན། ད་ལོ་གི་བབ་དང་ཨ་ནི་ཕོ་མོ་གི་དབྱེ་འབྱེད་ཐོག་ནས་ད་གང་ཅི། ཕོ་མོའི་ནང་ལ་ཨ་ནི་མཆིན་པའི་ན་ཚ་ཉུང་ང་ཡོང་བ་དེ་བུའི་ནང་ལ་མང་ང་ཡོང་བའི་རྒྱུ་མཚན་ད་དེ་རོབ་ཙམ་ཙམ་གཅིག་བྱས། ད་དེ་ནས་མཆིན་པའི་ན་ཚ་ཡོང་ཡས་ཀྱི་ད་ད་གིན་གོང་དུ་ཞུས་པའི་གི་ད་རྒྱུ་རྐྱེན་གཙོ་བོ་གཅིག་ཕོ་བའི་མེ་དྲོད་རེད། ད་ཕོ་བའི་མེ་དྲོད་ནང་ལ་ཨ་ནི་གལ་ཆེ་ཤོས་དེ་ནི་མཁྲིས་པ་འཇུ་བྱེད་ཟེར་ནས་ད་ལྟ་ད་ཕ་གིའི་པར་ནང་ལ་ཡོད་རྒྱུ་མཁྲིས་པའི་འོག་དེ་ལ་ལྒང་བུ་ཆུང་དེ་གི་མཁྲིས་པའི་གི་ནུས་པ་གཙོ་བོ་དེ་ཨ་ནི་གཟུགས་པོ་ལ་དྲོད་སྐྱེ་དང་མེ་དྲོད་འཕར་ཡས་དང་ད་གང་ཅི་ཚང་མ་ལ་ནུས་པ་སྤྲད་མཁན་གྱི་ད་གང་ཅི་མེ་དང་མ་སོང་ན་འབར་སའི་ཡུལ་དེ་རེད། ད་དེ་ཁོ་རང་ཚད་དང་ལྡན་པ་ཅིག་དགོས་ཀྱི་རེད་མ་གཏོགས་ཡང་དེ་ལ་ཡང་དཔེ་ཁོ་རང་ཚད་ལས་བརྒལ་བས་ན་གནོད་བཏང་ཡས་དང་ཡང་ཉུང་ན་ཉུང་བས་གནོད་བཏང་ཡས་ད་དེ་འདྲའི་ཡོད་རེད། ད་མ་འཇུ་བ་དེ་ཐོག་ནས་དེ་སོང་ཙང་ད་དེ་མཁྲིས་པ་འཇུ་བྱེད་དང་ཨ་ནི་ཕོ་བའི་མེ་དྲོད་ཀྱི་བྱེད་ལས་ལ་བརྟེན་ནས་ཨ་ནི་ད་ག་ཚོད་རེད། ད་གིན་གོང་དུ་ཞུས་པ། ཟས་དང་ཨ་ནི་སྐོམ་གྱི་དྭངས་མ་ཡག་ག་དེ་ཚོ་གི་ཨ་ནི་མཆིན་པ་ལ་ཕྱིན་ནས་ཨ་ནི་ཁྲག་ཡག་པོ་བཟོ་ཡ་དང་ཁྲག་སྤུས་དག་པོ་དང་ཨ་ནི་ལུས་སྟོབས་འཕེལ་ད་གིན་གོང་དུ་ཞུས་པ། ད་དེ་ནས་ཡང་ཟས་བཅུད་སྐྱོ་དྲགས་པས་མཁྲིས་པའི་འཇུ་བྱེད་ཀྱི་ནུས་པ་མེ་དེ་ཆུང་དྲགས་པས་ཨ་ནི་མེ་གི་ནུས་པ་མེད་པའི་རྐྱེན་གྱིས་ཨ་ནི་ཞལ་ལག་བཅུད་ཆེན་པོ་དང་ཞལ་ལག་ཞག་ཚི་མང་པོ་དང་ད་དེ་འདྲའི་གི་ཅིག་འཇུ་ཁག་པོའི་གི་ཞལ་ལག་མང་པོ་མཆོད་པ་ཡིན་ན་དེའི་གི་མཁྲིས་པ་འཇུ་བྱེད་ཀྱི་བྱེད་ལས་དེ་ཨ་ནི་ཡག་པོ་མ་བྱུང་བའི་གི་ཨ་ནི་རྐྱེན་ལ་བྱས་ནས་དེའི་གི་ད་དྭངས་མ་ཐོན་བཞག་རྒྱུ་དེ་དྭངས་མ་སྐྱོན་ཅན་དེ་འདྲ་ཡོད་པ་ཡིན་ན་དེ་ཡང་མཁྲིས་པའི་གནས་སུ་ཕྱིན་ནས་ད་གང་ཅི་ཞག་ཚི་དང་དེ་འདྲའི་མ་འཇུ་བའི་རྒྱུ་མཚན་ལ་བརྟེན་ནས་ཨ་ནི་མཁྲིས་པའི་གནས་སུ་ད་ད་ལྟ་ག་ཚོད་མཆིན་པ་ལ་ཞག་འདུག་ཟེར་ལ་སོགས་པ། ཁྲག་ལ་ཞག་འདུག་ཟེར། ཨིན་ཇི་སྐད་ལ་fatty liver, cholesterol ཟེར། ད་ཡོང་ཡ་དེ་ཚོ་རྒྱུ་མཚན་གཙོ་བོ་དེ་ཕོ་བ་མེ་དྲོད་ཀྱི་བྱེད་ལས་ལ་བརྟེན་ནས་ནི་མཆིན་པའི་ནང་ལ་ནི་ཁྲག་གི་ནུས་པ་དང་ཁྲག་གི་ད་ཅིག་སྤུས་ཀ་ལ་ནི་གནོད་སྐྱོན་བཏང་ནས་ནི་ཞག་ཚི་མང་པོ་བྱས་ནས་ནི་ཞག་གི་ནི་ཁྲག་དེ་ཚོ་དེ་གར་པོ་ཆགས་པ་དང་མཐུག་པོ་ཆགས་པ་དེ་འདྲའི་རྐྱེན་ནས་ནི་འཁོར་རྒྱུག་ཡག་པོ་མ་བྱུང་བ་ཁྲག་circulation ཟེར་བ། ཁྲག་དེ་པ་དེ་ཅིག་ག་ཚོད་དྭངས་མ་ཨ་ནི་རྒྱུག་ལས་སླ་བོ་མ་བྱུང་བ་དེ་འདྲའི་གི་རྐྱེན་བྱས་ནས་ཨ་ནི་མཆིན་པའི་ན་ཚ་ནང་མཆིན་པའི་ནང་ལ་འགག་ཕྱིན་ནས་དེ་འདྲའི་རྐྱེན་ནས་མཆིན་པའི་ན་ཚ་བཟོས་གཅིག་བྱས། ད་དེ་ཕལ་ཆེར་ཕོ་བ་མེ་དྲོད་དང་འབྲེལ་བ་ཡོད་རོབ་ཙམ་མཁྱེན་པས། ད་གཉིས་པ་དེ་ཡང་ཕོ་བ་མེ་དྲོད་ནས་ཡང་ཡང་བསྐྱར་དེ་ཟས་ཀྱི་འཇུ་བའི་གི་ལས་ཀ་དེ་ཚོ་ཡག་པོ་མ་བྱས་པའི་རྐྱེན་བྱས་ནས་ཡང་ཁ་ཅིག་མཁྲིས་པ་ད་ལྟ་འདི་ལྗང་གུ་དང་ལྒང་བུ་ལྗང་གུ་འདིའི་ནང་ལ་ཨ་ནི་མཁྲིས་པ་གི་འདིའི་ནང་ལ་ཨ་ནི་ཞག་ཚི་དང་དེ་ཚོ་འཇུ་བའི་གི་ནུས་པ་ཡོད་རྒྱུ་དེ་འཇུ་ས་འདྲ་བོ་དེ་རེད་བ། ད་འདི་ཡག་པོ་མ་འཇུ་བྱས་ཨ་ནི་དེ་འདྲ་གི་ཞག་དང་ཚིལ་དང་དེ་འདྲ་གི་ནུས་པ་གར་པོ་དེ་འདྲ་མང་པོ་ཨ་ནི་མཁྲིས་པའི་གི་སྣོད་ནང་ལ་ཕྱིན་པ་ཡིན་ན་ཨ་ནི་འདི་གི་མཁྲིས་པའི་གི་མཁྲིས་པ་འཇུ་བྱེད་ཀྱི་ལས་ཀ་མ་བྱས་པ་བྱས་ནས་ཨ་ནི་ཞག་དེ་ཚོ་ཨ་ནི་མཁྲིས་པའི་སྣོད་ནང་ལ་མང་པོ་ལྷག་ནས་ཨ་ནི་གར་པོ་ཆགས་པ་ན་འདི་མཁྲིས་པའི་རྡོ་ཆགས་རེད། གཞུག་གུ་མཁྲིས་རྡོ་བྱས་ནས་gallbladder stone ཟེར་ཏེ་ཆགས་ཡའི་རྒྱུ་མཚན་དེ་གང་ཅི་ཕོ་བ་མེ་དྲོད་དང་100%་འབྲེལ་བ་ཡོད་རེད། རྒྱུ་མཚན་གཙོ་བོ་དེ་ཨ་ནི་ཕོ་བའི་མེ་དྲོད་ཀྱི་ད་མེ་དེ་སྐྱོ་དྲགས་པས་ཨ་ནི་ཞག་ཚི་དེ་ཚོ་འཇུ་མ་ཐུབ་པ་ཨ་ནི་མཁྲིས་པའི་ནང་ལ་དེ་ཆགས་ནས་རྡོ་ཆགས་ཡ་གཅིག་བྱས། གཉིས་པ་དེ་མཁྲིས་ཁུ་དེ་མང་པོ་ཅིག་ཡག་ ཁ་ཚ་ད་དེ་སོ་རི་ཁ་ཚ་དྭངས་མ་སྐྱོན་ཅན། ད་དེ་ཞག་རྩི་དང་དེ་འདྲ་ཡང་སླ་བོ་དེ་འདྲ་མང་པོ་ཅིག་མཁྲིས་པའི་སྣོད་ནང་ལ་བསགས་པས་ན་ཨ་ནི་མཁྲིས་པའི་ཁུ་བ་དེ་རྒྱས་ནས་མང་པོ་འཕེལ་ནས་ཨ་ནི་ལྒང་བུ་གི་ནང་ནས་ཡར་ཁ་ལུད་བྱས་ནས་ཨ་ནི་མཁྲིས་པའི་གི་རྩ་བརྒྱུད་ནས་མཆིན་པའི་ནང་ལ་ཕར་ཕྱིན་ནས་དབྱིན་ཇི་སྐད་ལ་bile duct ནས་ལབ་འདུག་ད་དེ་བརྒྱུད་ནས་ཕྱིན་ནས་ཨ་ནི་མཆིན་པའི་ནང་ལ་ཨ་ནི་མཁྲིས་ཁུ་ལྗང་སེར་དེ་དང་ཨ་ནི་རོ་ཁ་བ་དེ་མཁྲིས་པའི་ནུས་པ་མང་པོ་ཅིག་ཨ་ནི་མཆིན་པའི་ནང་ལ་ཕར་ཕྱིན་བྱས་ནས་ཨ་ནི་དེ་གི་མཆིན་པའི་གི་ནང་ལ་ཨ་ནི་ཁྲག་ལ་ཨ་ནི་མཁྲིས་པ་འདྲེས་ནས་ཨ་ནི་དེ་འདྲའི་གི་སྐྱོན་བཏང་ནས་ཨ་ནི་མཁྲིས་པའི་གི་ཁ་ཚ་ད་འདི་ཚོའི་གི་ཨ་ནི་ཁྲག་གི་ནུས་པ་ལ་རྦད་དེ་གས་སྐྱོན་བཏང་ནས་ཨ་ནི་ཁྲག་དེ་ཚོ་ཨིན་ཊོག་སི་ཀེ་ཊེཌ་ཟེར་དུས་ཙམ་པ་ད་གང་ཅི་ཁྲག་ལ་ད་དུག་ཕོག་པ་འདྲ་བོ་ཅིག་ནུས་པ་རྦད་དེ་སྐྱོན་བཏང་ནས་དེ་བྱས་པ་དང་གཅིག་ཨ་ནི་ད་གང་ཅི་མཆིན་པའི་ནང་ནས་ཁྲག་དེ་ལེགས་ཉེས་ག་རེ་ཡིན་ནའི་ཡིན་གཅིག་མིན་གཅིག་རྩ་ཕྲན་7000་ནང་ལ་རྒྱུག་དགོས་རེད། དེ་མ་རྒྱུག་དགོས་རང་རྒྱུག་རེད། ཁོ་འཁོར་རྒྱུག་དེ་འགྲོ་དགོས་དགོས་རེད་བ། དེ་སོང་ཙང་ད་ཁྲག་ནང་ལ་ཁ་ཚ་ད་མཆིན་པའི་ནང་ལ་ཞག་རྩི་མང་པོ་དེ་འདྲ་གི་ཡའི་ནང་ལ་བསགས་པ་དང་ཡང་ན་ད་ལྟ་མཁྲིས་ཁུ་ཁ་རྒྱས་པ་དེ་ནི་ཡ་གི་ཕྱིན་པ་དེ་འདྲ་གི་རྐྱེན་བྱས་ནས་ཨ་ནི་ཁྲག་གི་འཁོར་རྒྱུག་ནང་ལ་ཕྱིན་ནས་ཨ་ནི་ཀོ་ལེ་སི་ཊོལ་ཟེར་ཡ་དེ་ཨ་ནི་ཞག་མང་པོ་ཡོང་བ་བྱས། ད་དེ་ནས་ཁུ་བ་མཁྲིས་པའི་ཁུ་བ་དེ་ཨ་ནི་ཁྲག་བརྒྱུད་ནས་ཕྱིན་པ་ཡིན་ན། ཨ་ནི་དེ་གི་ད་མིག་སེར་ཆགས་ཡ་ལབ་ཀྱི་རེད། དབྱིན་ཇི་སྐད་ལ་ཇོན་ཌིས་ཟེར་ནས་མིག་སེར་པོ་ཆགས་ཡ་དང་པགས་པ་སེར་པོ་ཆགས་ཡ་དང་སེན་མོ་སེར་པོ་ཆགས་ཡ་ན་ཚ་དེ་ཡོང་ཡའི་རྒྱུ་མཚན་དེ་འོ་འདུག་སེ་རེད། ད་དེ་འདྲའི་ཕྱིན་ནས་ཨ་ནི་དེ་གི་ད་གང་ཅི་ད་གཟུགས་པོའི་ནང་ལ་ཨ་ནི་ཁྲག་དང་དེ་ཚང་མ་ནུས་པ་ལ་སྐྱོན་བཏང་ནས་ཨ་ནི་གཞི་ནས་ཨ་ནི་ད་ཕྱི་རྒྱལ་གྱི་ད་སྐད་ལ་ཡིན་ན། མཁྲིས་པའི་ནང་ལ་བྱེད་ལས་ལ་ཨ་ནི་ད་དེ་དུག་རིགས་ཨིན་ཊོག་སི་ཀེ་ཊེཌ་ད་གང་ཅི་མཁྲིས་པའི་གི་དེ་རྐྱེན་བྱས་ནས་ཨ་ནི་ཧེ་པ་ཊའི་ཊིས་A་B་C་ཟེར་ནས་ཡང་ཁོང་ཚོས་དེ་འདྲའི་བྱུང་བའི་ད་ལོ་འདི་ཡོད་རེད། ད་ག་ཚོད་བང་རིམ་ང་རང་ཚོ་གི་བྱས་ན་ད་གང་ཅི་མཁྲིས་པ་སྐྱོན་བཏང་ཡང་ད་གི་མཁྲིས་རྫས་རྒྱས་པ་དང་མཁྲིས་པ་ལ་ཞག་ཡོད་པ་དང་ཨ་ནི། མཁྲིས་རྫས་དང་གཉན་ཚད་དང་གཅིག་ཟེར་ད་ཚ་བ་ཚ་བ་ཟེར་ཚད་ཚད་ཟེར་ཚང་མ་མཁྲིས་པ་ལ་ནས་ཡོང་གི་རེད་ཟེར། འོ་ཡ་ད་དེ་རྒྱུ་མཚན་སྤྱིར་བཏང་གི་ད་མཁྲིས་པ་ན་ཚ་ཡོང་སའི་རྒྱུ་གཙོ་བོ་གཅིག་དེ་བྱས་ནས་ད་བོད་པའི་སྨན་གྱི་ལུགས་སྲོལ་ནང་ལ་ད་མཁྲིས་པའི་ན་ཚ་ཡོང་སའི་ད་གཞི་གཙོ་བོ་གཙོ་བོ་དེ་ད་ལྟ་ཕོ་བ་མེ་དྲོད་ནང་ལ་ཡོང་སའི་དེ་གཙོ་བོ་དེ་ཟས་དང་སྐོམ་དེ་རེད། ད་དེ་གཞུག་གུ་མ་ཟུར་དུ་མ་དམིགས་བསལ་གྱི་བརྙན་ཐུང་གཅིག་ནང་ལ་ནི་ཁ་ལག་ཕོག་པའི་གི་རིགས་དུ་ཆ་ཚང་མ་སྡེ་ཚན་བྱས། ཕན་པའི་རིགས་སྡེ་ཚན་བྱས། འདིའི་སྒང་ལ་ནི་བོད་པའི་སྨན་གྱི་ཨ་ནི་མཁྲིས་པའི་གི་དང་མཆིན་པའི་ནང་ལ་ཕན་ཐོགས་དགེ་མཚན་ག་རེ་སྒྲུབ་ཀྱི་ཡོད་མེད་སྐོར་དེ་ང་བརྙན་ཐུང་གཅིག་ཟུར་དུ་དམིགས་བསལ་གསལ་བོ་བྱས་ནས་ཞུ་གི་བཟོ་ཡས་ཡིན་ཅེས་གཅིག་ཞུ་ཡས་བྱས། ད་དེ་ནང་ལ་ཨ་ནི་གཞུག་མ་དེ་ལ་ཨ་ནི་ཆང་རག་དང་དེ་ཁ་ལག་གི་ག་རེ་ག་རེ་གནོད་ཀྱི་ཡོད་པ་དེ་གསལ་བོ་ཁོ་རང་རྡོག་རྡོག་བཏོན་ནས་ཨ་ནི་དེ་གི་ཨ་ནི་ངོས་འཛིན་ཐུབ་ནས་ཨ་ནི་ལག་ལེན་འཁེལ་བའི་གི་ཨ་ནི་ངས་དེ་འདྲའི་རེ་བ་རེ་རྒྱག་གི་ཡོད། ད་ད་ལྟ་འདིའི་ནང་ནས་ད་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཡང་ན་ཚ་འདི་མཆིན་པའི་ན་ཚ་ཡོང་ཡ་དང་དེ་ཚོ་གི་ད་གཅིག་འབྲེལ་བ་གཅིག་དེ་ང་རང་ཚོ་གི་ཞལ་ལག་མཆོད་སྟངས་དང་དེ་འདྲས་ཀྱི་ནམ་དུས་ཀྱི་ད་ནང་དང་འབྲེལ་བ་ཡོད་པ་ཅིག་རེད་ཤག་ད་ང་རང་ཚོ་བོད་པ་སྤྱིར་བཏང་གི་མང་ཆེ་དེ་བོད་པ་དེ་དང་ལ་དྭགས་པ་ཡིན་ན་རེད། ད་ཧི་མ་ལ་ཡའི་རི་རྒྱུད་དེ་ཚོ་ང་རང་ཁོ་རང་ཚོ་གི་ད་ཅིག་ང་རང་ཚོ་སྐྱེ་ས་དང་དེ་ཚོ་འཕྲད་དེ་བོད་ས་མཐོ་པོ་རེད་བ། ད་ས་མཐོ་པོ་གནམ་གཤིས་གྲང་མོ་གངས་རྒྱབ་ཤག་ཨ་འདི་ག་ལ་ལྷག་པའི་གྲང་ངར་ཤུགས་ཆེན་པོ་ཤོར་ཡོད་སའི་གི་ད་གང་ཅི་ལུང་པ་དེ་ཚོའི་ནང་ལ་ཡིན་ན། གནམ་གཤིས་གྲང་ངར་ཆེ་བ་དང་ཨ་ནི་དཔེ་དེ་ཤིན་ཏུ་གྲང་དྲགས་པའི་རྐྱེན་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི་ཞལ་ལག་དྲོ་པོ་ཞེ་པོ་མཆོད་དགོས། ཞལ་ལག་བཅུད་ཆེན་པོ་ཟ་དགོས། དཔེར་ན་ཤ་མར་ཕྱུར་ར་ད་དེ་འདྲའི་ལ་སོགས་པའི་ད་གང་ཅི་ཨ་ནི་ད་འབྲུ་རིགས་ཨ་ནི་ད་ལྟ་སྲན་མའི་རིགས་སུ་གྱུར་བ་ད་ཞལ་ལག་ལྗིད་ཁོག་ཚ་བོ་དེ་ཚོ་ཚང་མ་གནམ་གཤིས་ཀྱི་རྒྱུ་མཚན་ལ་བརྟེན་ནས་མཆོད་དགོས་ཀྱི་རེད། ཁ་ཚ་དེ་མ་མཆོད་ན་གྲང་བས་ཀྱི་གྲང་དྲགས་པའི་ཨ་ནི་གཟུགས་པོ་འཚོ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ད་དེ་ཚོ་གཟུགས་པོ་ལ་དྲོད་དང་ཤུགས་དེ་འདྲ་སྐྱེ་ཡ་ལ་ཞལ་ལག་ཡིན་གཅིག་མིན་གཅིག་ཞག་རྩི་ཅན་དང་དེ་འདྲའི་ནུས་པ་ཤུགས་ཆེ་དང་དཔེར་ན་བོད་ཇ་མང་པོ་བཏུང་ཡ་ལ་ཕར་ཁ་ཚ་ད་མར་མང་པོ་བརྒྱབ་ནས་བོད་ཇ་བཏུང་ཡ་དང་། འོ་ད་ཨི་ཝིན་པག་འདྲ་བོ་ཟས་ན་པག་ནང་ལ་མར་བླུགས་ནས་ཇ་ཐུང་ནང་ལ་མར་བླུགས་ད་དེ་འདྲའི་གི་ཟ་སྟངས་ཁ་ཚ་ད་མཆོད་སྟངས་ཀྱི་གོམས་སྲོལ་ཅིག་ང་རང་ཚོ་བོད་ལ་ཡོང་དགོས་རྒྱུ་མཚན་དེ་གནམ་གཤིས་གྲང་མོ་རྐྱེན་གྱིས་འདི་རེད། ད་དེ་ནས་གཉིས་པ་དེ་གནམ་གཤིས་གྲང་མོའི་རྐྱེན་བྱས་ནས་ནི་བོད་ལ་དུག་ལོག་དེ་ཚོ་ཡིན་གཅིག་མིན་གཅིག་དྲོ་པོ་རྦད་དེ་མཐུག་པོ་ སྣམ་བུ་དང་རྩྭ་པགས་རྩྭ་དང་དེ་འདྲས་ཀྱི་དུག་ལོག་མཐོ་པོ་གོན་ནས་ཡིན་གཅིག་མིན་གཅིག་གཟུགས་པོ་དྲོ་པོ་ཉར་དགོས་ཀྱི་རེད། གང་ལ་ཟེར་ན་གནམ་གཤིས་གྲང་དྲགས་པས་ཨ་ནི་ཁ་སོར་ད་གྲང་ངར་ཆེ་དྲགས་པས་ཨ་ནི་དུག་ལོག་དྲོ་པོ་མ་གོན་ན་ཨ་ནི་འཁྱག་ཤི་དེ་ནི་འཁྱག་ནས་བཞིན་སེམས་ཅན་མང་པོ་ཅིག་ཨ་ནི་འཁྱག་དྲགས་པས་ཨ་ནི་འཁྱག་པ་གི་འཁྱག་དྲགས་པའི་རྐྱེན་གྱིས་འཁྱག་ཤི་རྒྱག་པ་ཟེར་ན་བཞིན་མི་ལ་དེ་འདྲས་ཀྱི་ཚེ་ལ་བར་ཆད་ཡོང་སྲིད་ཀྱི་རེད་བ། དེ་འདྲས་མ་ཡོང་ཆེད་དུ་ཨ་ནི་དུག་ལོག་དྲོ་པོ་གོན། ད་རྒྱུ་མཚན་མཐའ་དོན་གྱི་རྒྱུ་མཚན་བཤད་པ་ན་ཞལ་ལག་དྲོ་པོ་མ་གཏོགས་ཅིག་གྲང་མོ་ཁྱོན་ནས་མཆོད་ཀྱི་མ་རེད། རྩམ་ཐུག་དང་ཐུག་པ་དང་ཇ་བོད་ཇ་དང་དེ་འདྲས་བྱས་ན་གང་བྱས། འོ་མ་དང་དེ་འདྲས་ཀྱི་ཨ་ནི་བེད་སྤྱོད་མང་པོ་བཏང་བའི་རྒྱུ་མཚན་ལ་གཅིག་ལ་བརྟེན་ནས་ཨ་ནི་ཕོ་བའི་མེ་དྲོད་དེ་ཡག་པོ་ཞེ་པོ་ཅིག་ཡོད་རེད། གཉིས་པ་དེ་འདི་རེད། ཁ་སོ་རེད། དུག་ལོག་དྲོ་པོ་གོན་ཡ་དེ་དྲོ་པོ་བྱས་ཉར་ཡ་དེ་ཨ་ནི་གཟུགས་པོའི་ནང་ལ་དྲོད་དེ་མེ་དྲོད་དེ་ཞེ་དྲག་ཡག་པོ་ཡོད་རེད། ད་ཕོ་བའི་མེ་དྲོད་དང་ཨ་ནི་མཁྲིས་པ་འཇུ་བྱེད་ཀྱི་ལས་ཀ་དེ་ཚོ་ཤུགས་ཆེན་པོ་ཡོད་རེད། དེའི་སྒང་ལ་ཨ་ནི་བོད་ཀྱི་ས་མཐོ་པོ་སོང་དང་ཨ་ནི་ཁོར་ཡུག་དེ་གཙང་མ། ཨ་ནི་ལྷགས་པ་དེ་ཚོ་གཙང་མ། དབྱིན་ཇིའི་སྐད་ལ་ན་པོ་ལུ་ཤུན་དང་དུ་བ་དང་དེ་འདྲའི་མེད་ཀྱོག་ཨ་ནི་ཆུ་དེ་ཚོ་གངས་ཆུ་དེ་ཚོ་དཔེ་གཙང་མ། ད་རྒྱུ་མཚན་དེ་འདྲའི་མང་པོ་ཅིག་ལ་བརྟེན་ནས་ཨ་ནི་བོད་ལ་བཞུགས་མཁན་དེ་ཚོ་མི་དེ་ཚོ་གཟུགས་པོ་གི་དྲོད་དང་ཤུགས་དང་སྟོབས་དེ་ཚོ་དཔེ་མི་སྲིད་ཡག་པོ་རེད། དཔེ་དེ་ཧ་ལས་པའི་གི་ནི་གཟུགས་པོ་ལ་ནུས་པ་ཡག་པོ། ཨ་ནི་དབྱིན་ཇིའི་སྐད་ལ་ཌི་ཕེན་སི་ལབ་འདུག་ཅིག་གཟུགས་པོ་གི་སྲུང་སྐྱོབ་ཀྱི་ད་གང་ཅི་ཁྲག་གི་ནུས་པ་དེ་ཚོ་དེ་བྱས་ནས་ཨ་ནི་བོད་ལ་ན་ཚ་ཅིག་ཆོས་ལ་མེད་ལ་ན་ཚ་ཙག་ཙིག་མིག་ཏེ་ན་ཡ་དེ་ཞེ་དྲག་དཀོན་པོ་རེད། ད་བོད་ལ་མང་ཆེ་ནད་པ་རྙིང་པ་བད་ཀན་གྱི་ན་ཚ་དེ་ཤུགས་མང་ཆེ་ན་ཡ་མ་གཏོགས་དེ་འདྲའི་ད་ཅིག་གི་མཆིན་པ་དང་དེ་འདྲའི་ཛ་དྲག་ཅན་གྱི་ན་ཚ་དེ་ཞེ་དྲག་ན་གི་མ་རེད་གཅིག་བྱས། ད་དེ་ནས་བོད་ལ་གནམ་གཤིས་གྲང་དྲགས་པའི་རྒྱུ་མཚན་ལ་བརྟེན་ནས་ཆང་རག་དེ་མང་པོ་མཆོད་ཀྱི་རེད། ད་དེ་ཆང་རག་དེ་གཟུགས་པོ་ལ་དྲོད་འབར་ཡོང་ཙམ་པ་ནི་འཁྱག་པའི་ངོ་བོ་དེ་ལ་སྲུང་སྐྱོབ་འདྲ་བོ་བྱེད་མཁན་ཚོར་ཆ་ནས་ཆང་རག་མཆོད་དེ། ད་དེ་འདྲའི་གི་རྒྱུ་མཚན་མང་པོ་བྱས་ནས་གང་ཅི་ད་བོད་ལ་བཞུགས་མཁན་གྱི་ལུས་ཀྱི་གནས་སྟངས་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད། ད་བོད་པ་ཚོ་སྐྱབས་བཅོལ་ལ་ཚུར་ཕེབས་པ་དང་ཅིག་ད་ནང་ཧི་མ་ལ་ཡའི་རི་རྒྱུད་ཀྱི་ད་མི་རིགས་སྤུན་ཟླ་ཚོ་ཨ་ནི་ད་དུས་ཚོད་ཀྱི་འགྱུར་བའི་ཐོག་ནས་ནི་མང་པོ་ཅིག་ད་ལས་ཀ་དང་དེ་འདྲའི་དོན་དག་ལ་ནི་མར་ས་ཆ་དྲོ་ས་ལ། གནམ་གཤིས་དྲོ་ས་ལ། དཔེར་ན་ང་རང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་དགེ་འདུན་པ་མང་པོ་ཅིག་ད་ལྟ་ད་ལྷོ་ཕྱོགས་ཁག་དེ་བས་ལ་སློབ་སྦྱོང་གནང་ག་ཕེབས། འོ་ད་དེ་འདྲའི་ལ་སོགས་པ་ཡང་མི་མང་པོ་ཞེ་པོ་ཅིག་ད་གང་ཅི་བོད་རིགས་མང་པོ་ཅིག་རྒྱ་གར་གྱི་དཔེར་ན་ས་ཆ་དྲོ་པོ་ལྡི་ལི་དང་ཅིག་མ་གི་ལྷོ་ཕྱོགས་གཞིས་ཆགས་དང་ཨོ་རི་ས་དང་ག་ས་ག་ལ་ཚ་བའི་ཡུལ་རྐྱང་རྐྱང་རེད། དཔེ་དེ་དྲོད་ཆེན་པོའི་གནས་ལ་ཕར་བཞུགས་དགོས་ཡ་གི་རྒྱུ་མཚན་ཆགས་ནས། ད་དེ་འདྲའི་གི་གནས་སྟངས་སྒང་ལ་ཡོང་དུས་ཙམ་པ་ད། སྤྱོད་ལམ་དེ་སྔ་མོ་བོད་ལ་གནང་ཡ་གི་ད་སྤྱོད་ལམ་དེ་རྦད་དེ་ལྡོག་རྒྱུ་འགྲོ་གི་རེད། ག་ཟེར་ན་ས་དྲོ་ས་ལ་སླེབས་དུས་ཙམ་པ་ཨ་ནི་བསིལ་སྤྱོད་མ་གཏོགས་དྲོ་སྤྱོད་ཅིག་ཡང་བྱེད་ཀྱི་མ་རེད། ཚ་བའི་རྐྱེན་ཟེར་ཏེ་བསིལ་སྤྱོད་དེ་ག་རེ་ཟེར་ན། བསིལ་བའི་སྤྱོད་ལམ་དེ་ག་རེ་ཟེར་ན་ཨ་ནི་དུག་ལོག་ཀྲབ་ཀྲབ་གོན་ཡས། དམར་རང་ཐོན་ཡས། སྟོད་དམར་རང་ཐོན་ཡས། མཚན་ནག་ཁུང་ལ་དུག་ལོག་མ་གོན་པ་དམར་རང་ཉལ་ཡས། ཆུ་མང་པོ་བརྒལ་ཡས། ཨ་ནི་ས་རློན་པའི་སྒང་ཁ་ད་དེ་རྩྭ་ལྗང་གུའི་སྒང་ལ་བསྡད་ཡས། ཞ་ལའི་སྒང་ལ་བསྡད་ཡས། འོ་ད་དེ་ནི་གྲང་གློག་དང་རླུང་འཁོར་དང་དེ་འདྲས་མང་པོ་དང་གང་ཅི་འདི་གི་ཚ་བ་སྐྱོབ་པའི་གི་ད་ནུས་པ་བསིལ་བའི་ནུས་པ་དེ་མང་པོ་ཞེ་པོ་ཅིག་བེད་སྤྱོད་བཏང་བས་ན་ཨ་ནི་དབྱར་ཁ་བོད་ལ་ན་ཟླ་བ་དྲུག་དེ་གནམ་གཤིས་གྲང་མོ་ཆགས་རེད། རྒྱ་གར་དང་དེ་ཚོ་ནང་ལ་ཟླ་བ་དྲུག་དེ་ཚ་བའི་གི་ཡུལ་རེད། ད་དེ་སོང་ཙང་ཚ་བའི་ཡུལ་ཚང་མ་ལ་ཨ་ནི་རྔུལ་ནག་བརྒྱབ་པ་དེ་ཨ་ནི་རྔུལ་ནག་བརྒྱབ་ན་བ་སྤུ་དེ་ཚོ་ཚང་མ་སངས་བྱས་སྟོང་པ་ཆགས་ཡོང་དུས་ཨ་ནི་དེའི་ནང་ལ་བ་སྤུ་བརྒྱུད་ནས་ཨ་ནི་བསིལ་བའི་གི་ནུས་པ། གྲང་བའི་ནུས་པ། ལྷགས་པ་ལ་སོགས་པ་ཨ་ནི་གཟུགས་པོའི་ནང་ལ་ཕར་འཛུལ་ནས་ཨ་ནི་དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ཕོ་བའི་མེ་དྲོད་དེ་སྐྱོ་པོ་ཞེ་པོ་ཅིག་ཡོད་རེད། དེ་ལྟར་དེ་སོང་ཙང་ང་རང་ཚོ་ཅིག་བོད་རིགས་སྤུན་ཟླ་ཡིན་ན་ལྷོ་དང་ས་ཆ་དམའ་པོ་ལ་བཞུགས་མཁན་ལོ་མང་པོ་བཞུགས་མཁན་དེ་ཚོའི་གྲས་ལ་ཟས་འཇུ་བའི་གི་ནུས་པ་དེ་ཞག་ཚི་དང་དེ་འདྲའི་འཇུ་བའི་གི་ནུས་པ་དེ་སྐྱོ་པོ་ཞེ་དྲག་རེད། ད་དེའི་གི་རྒྱུ་མཚན་ངས་དཔེ་མཚོན་ཞུ་བ་ན་བོད་ལ་བཞུགས་མཁན་དེ་ཚོ་ཤམ་ཐབས་དེ་ཚོ་དམར་པོ་དམར་ཕུག་ཕུག་སྨུག་ཐིག་ཐིག་འདྲ་བོ་དེ་འདྲ་ཡོད་རེད། ད་ཅིག་ཁུར་ཏ་དེ་ཚོ་དམར་མོ་བུ་མོ་དེ་ཚོ། ང་ཚོ་རྒྱ་གར་ལ་བཞུགས་མཁན་དེ་ཚོ་ཤམ་ཐབས་དེ་ཚོ་སྔོ་ནག་ཅིག་ཁ་ད་ཁུར་ཏ་འདི་འདྲ་མེད་པ། དེའི་རང་བཞིན་གཙོ་བོ་དེ་ཕོ་བའི་མེ་དྲོད་སྐྱོ་དྲགས་པ་དེ་བྱས། ཨ་ནི་བུ་མོ་དེ་ཚོ་ལ་གདོང་ལ་ཤ་མདོག་མང་པོ་ཆགས་ཡ་དེ་ཚང་མ་རྒྱུ་མཚན་དེ་ཕོ་བའི་མེ་དྲོད་དང་ནམ་དུས་ཀྱི་དེ་བྱས། ད་དེ་ནས་གཉིས་པ་དེ་སྐྱོན་ག་རེ་ཡོད་ཟེར་ན། གནམ་གཤིས་ཚ་བ་ཅན་ལ་ཡོད་པའི་ས་ཆ་ལ་ཞལ་ལག་མཆོད་སྟངས་དེ་སྔ་མོ་བོད་ཀྱི་ད་ལུགས་སྲོལ་རྙིང་པ་སྲོལ་རྒྱུན་རྙིང་པ་ཕ་ཐོག་མུ་ཐོག་ནས་དར་བསྡད་པ་དེ། དེ་ཞལ་ལག་མཆོད་དེ་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ཞེ་པོ་དེ་ དར་སྲོལ་ཆེན་པོ་རེད། ཤ་ཟ་ཡས་དང་ནི་ཚིལ་ལུ་དང་ཅིག་ཞག་ཚི་ཡོད་པ་དང་ད་དེ་འདྲས་ཀྱི་ནི་དེ་ནི་ཆང་རག་བཏུང་ཡས་དང་ད་དེ་ཚོ་གོམས་གཤིས་དེ། ཞལ་ལག་མཆོད་སྟངས་དང་འགྲོ་སྟངས་དེ་སྔ་མོ་དང་གཅིག་པ་གཅིག་རྐྱང་བྱས། ནམ་དུས་དེ་རྦད་དེ་ཁ་ཚ་འགྱུར་བ་ཐེབས་ཚ་བ་བྱས། དེ་ག་ལ་སྤྱོད་ལམ་དེ་ཚ་བའི་གི་སྤྱོད་ལམ་དེ་ཟས་ལྗིད་ཁོག་ཚ་བའི་གི་ཚ་བོ་དང་དེ་བཅུད་ཆེན་པོ་དང་ཞག་ཚི་ཆེན་པོ་འཇུ་བའི་གི་སྤྱོད་ལམ་དེ་བྱེད་དགོས་མ་རེད། ཁ་སྤྱོད་ལམ་ཚང་མ་བསིལ་བ་རེད་བ། གྲང་མོ་དང་བསིལ་བའི་བྱེད་སྟངས་པ། འདིའི་གི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཕོ་བ་མེ་དྲོད་ཀྱི་ད་མཁྲིས་པ་འཇུ་བྱེད་ཀྱི་མེ་གི་ནུས་པ་དེ་ཉམས་པ་ལ་བརྟེན་ནས་ཨ་ནི་ཁ་ལག་མང་པོ་ཅིག་འཇུ་མ་ཐུབ་པ་བྱས་ནས་ཨ་ནི་ད་གིན་གོང་དུ་ཞུས་པ་ནང་བཞིན་ཨ་ནི་མཁྲིས་པ་མཁྲིས་ཁུ་མང་པོ་བསགས་ཡ་དང་ཨ་ནི་བོད་པའི་སྤྱི་ཚོགས་ནང་ལ་མགོ་ན་གི་འདུག་ཞེ་སྨན་རྒྱག་གི་འདུག་ཅིག་ཟེར་ཡ་དེ་འདྲ་མང་པོ་ཡོད་རེད། ཨ་ནི་ཚ་བ་ཡང་ནས་ཡང་ནས་འབར་ཡ་དང་ཨ་ནི་ད་དེའི་ཐོག་ནས་ཨ་ནི་ད་ལྟ་དེ་ཕོ་བའི་ན་ཚ་དང་ཨ་ནི་དམིགས་བསལ་གྱི་ད་མཆིན་པའི་ན་ཚ་ནང་ལ་ཨ་ནི་མཆིན་པའི་ནང་ལ་ཨ་ནི་ཅིག་ད་ནུས་པ། ཟས་དང་སྐོམ་གྱི་ནུས་པ། དཔེར་ན་ཞག་ཚིའི་ནུས་པ་ནི་ཞག་ཚི་མཆིན་པའི་ནང་ལ་ཕྱིན་ནས་མཆིན་པའི་གི་ཁྲག་ལ་གནོད་སྐྱོན་བཏང་ཡས་དང་། ཆང་ཨ་རག་གི་ད་ནུས་པ་དེ་ཚོ་ནུས་པ་དཔེ་དེ་ད་ཁ་ཚ་དུག་ཅན་དེ་ཚོ་མཆིན་པའི་ནང་ལ་ཕྱིན། མཆིན་པ་སྐྱོ་བོ་ཆགས་ཡས་དང་མཆིན་པ་སོབ་སོབ་ཆགས་ཡས་དང་མཆིན་པ་དེ་འདྲས་ད་མཆིན་ཚད་སྐྱེ། འོ་དེ་ཚོ་ཚང་མ་ཡོང་སའི་གི་ད་རྒྱུ་མཚན་གཙོ་བོ་དེ། ཕོ་བའི་མེ་དྲོད་དང་བྱས། ང་རང་ཚོ་བོད་པའི་གི་ད་ཅིག་གོམས་གཤིས་དང་སྤྱོད་ལམ་འདི་ཚོ་ཡུལ་དུས་ལ་དཔག་པ་དང་གནམ་གཤིས་ལ་དཔག་པ་དང་ཚ་གྲང་ལ་དཔག་པའི་གི་ད་ཞལ་ལག་མཆོད་སྟངས་དང་ཅིག་འདི་ཚོ་གནང་ཐུབ་ཀྱི་ཡོད་མ་རེད་བ། དེ་འདྲའི་གི་རྒྱུ་མཚན་ལ་བརྟེན་ནས་ད་གང་བྱས་མི་མང་པོ་ཅིག་ད་མཆིན་པའི་ན་ཚ་མྱོང་ཡའི་རྒྱུ་མཚན་གཙོ་བོ་དེ་གཅིག་རེད་ཚུལ། ད་དེ་ངས་དཔེ་མཚོན་ཅིག་ཞུས་པ་ཡིན་ན་དཔེར་ན་གདན་ས་ཁག་ལ་ཆ་བཞག་པ་ཡིན་ན། གདན་ས་ཁག་ལ། ད་སྐུ་ཞབས་རྣམ་པ་ད་དགེ་འདུན་པ་དང་ཨ་ནི་བཙུན་མ་ཚོ་ག་བ་ཡིན་པ་ཡིན་ན། ཁོང་ཚོ་ལ་ད་ལྟ་ཕྱི་རྒྱལ་གྱི་ད་ལྟ་གསུང་རྒྱུན་གྱི་ཐོག་ནས་ན་ཚ་དེ་འགོས་ཁྱབ་ཡོང་ཡ་གི་ཁོང་ཚོ་ལ་གཞི་འདྲ་བོ་དེ་ཡོད་མ་རེད། ཆང་རག་ནི་ཁོང་ཚོ་མཆོད་ཀྱི་མ་རེད། ཆག་པ་ནི་ཁོང་ཚོ་འབྲེལ་བ་ཡོད་མ་རེད། ཡ་བཏགས་དང་ཐ་མག་དེ་འབྲེལ་བ་ཡོད་མ་རེད། ཨ་ནི་blood transfusion་བྱས་ནས་ཁྲག་བླུག་བླུག་བ་ནི་བསྡད་ཀྱི་མ་རེད། ད་དེ་འདྲའི་གི་རྒྱུ་མཚན་དེ་ཚོ་མེད་པའི་གི་ཐོག་ནས་ད་དུང་གདན་ས་ཁག་དང་ཅིག་དགོན་སྡེ་ཁག་དེ་འདྲའི་ནང་ལ་ཨ་ནི་མཁྲིས་པའི་ན་ཚ་དང་ཕོ་བའི་ན་ཚ་མང་པོ་ཡོང་དགོས་པའི་རྒྱུ་མཚན་དེ་ད་ཅིག་ཡོངས་གྲགས་ཀྱི་ཐོག་ནས་རོབ་ཙམ་ཅིག་དགོངས་བཞེས་གནང་བས་ན་དངོས་ཡོད་གནས་ཚུལ་ཐོག་ནས་ཡོང་སའི་རྒྱུ་གཙོ་བོ་དེ་ཞལ་ལག་རེད་ད། ཞལ་ལག་100%ཐམ་པ་རེད། ད་ད་ལྟ་ངས་ཞུ་གོ་བརྙན་ཐུང་གཉིས་པའི་ནང་ལ་ཨ་ནི་ཞལ་ལག་ག་རེ་ག་རེ་མཆོད་ནས་ག་རེ་ག་རེ་ན་ཚ་དེ་དང་མཆིན་པའི་ན་ཚ་བཟོ་གི་ཡོད་འདུག་པ། གསལ་བཤད་རིམ་བཞིན་མར་ཞུ་ཡས་ཡིན། ད་ད་ལྟའི་ཆ་ལ་ངས་ཀྱི་ད་ལྟ་འདུག་བརྙན་ཐུང་འདི་ནང་ལ་འགྲེལ་བཤད་གཙོ་བོ་དེ། ད་གང་བྱས་མཆིན་པའི་ན་ཚ་བཟོ་ཡས་ཀྱི་རྒྱུ་རྐྱེན་གཙོ་བོ་དང་པོ་དེ། མེ་གི་རང་བཞིན་ཡིན་པ་གཅིག་ཡིན་པ་བྱས། ཁྲག་དང་མཁྲིས་པ་དང་མཆིན་པ། ད་དེ་ནས་ལོ་དར་མ་དེ་མེ་གི་རང་བཞིན་ཡིན་པ་བྱས། དེ་ནས་དེ་ཁ་སོ་ར། སྐྱེས་པ་ཕོ་ཡིན་པ་ན་ད་དེ་ན་ཚ་མཆིན་པའི་ན་ཚ་མང་ང་ཡོང་བའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ལུས་ཀྱི་དྲོད་དང་ཤུགས་དང་ང་རྒྱལ་ཁོང་ཁྲོ་འདི་དང་འབྲེལ་བ་ཡོད་པའི་ཐོག་ལ་ཨ་ནི་ཟས་ཡིན་ན་ཡང་ཨ་ནི་དཔེ་དེ་ཁ་སོ་ར་ད་དེ་མཆོད་ཀྱི་རེད་བ། བཅུད་ཆེན་པོ་ཤ་དང་དེ་འདྲ་མང་པོ་ཟ་ཡ། ཨ་ནི་དེའི་སྒང་ལ་ཨ་ནི་ཆང་རག་མང་པོ་བཏུང་ཡས་ད་དེ་འདྲའི་གི་རྒྱུ་མཚན་བྱས། ཨ་ནི་ང་རང་ཚོ་གཉིས་པ་དེ་ཨ་ནི་ནམ་དུས་ལ་གཞིགས་པའི་གི་ཞལ་ལག་མ་མཆོད་པ་བྱས། ཞལ་ལག་མཆོད་སྟངས་དང་གནམ་གཤིས་དྲོད་ཆེན་པོ་ཚ་བའི་ལུང་པ་ལ་ཡིན་ན་སྤྱིར་བཏང་གི་ཕྱིའི་གི་ཚ་བ་ཤུགས་ཆེན་པོ་ཡིན་ན་ནང་གི་མེ་དྲོད་དེ་སྐྱོ་བོ་ཡོད་དེ་ག་ཟེར་ན། ཆུ་དང་ཆུ་མང་པོ་བརྒལ་ཡ་དང་གྲང་མོ་བཏུང་ཡ་ཨའི་སི་ཀྲིམ་དེ་འདྲ་ཞུས་ཡིན་པ་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ཨ་ནི། ཚ་བ་ཡོད་པ་ཙམ་གྱིས་ཨ་ནི་ལུས་ཀྱི་དྲོད་ལ་ཕན་གྱི་ཡོད་མ་རེད། ད་རྒྱུ་མཚན་དེ་འདྲའི་མང་པོ་ཅིག་བརྟེན་བྱས་ནས་ཨ་ནི་ད་སྐྱ་སེར་གཉིས་ཆར་ནང་ལ་ཨ་ནི་མཆིན་པ་དང་མཁྲིས་པའི་ན་ཚ་ཡོང་བའི་རྒྱུ་མཚན་འདྲ་བོ་གཅིག་འདི་རེད། ད་དེའི་ནང་ནས་ཡང་སྡུག་གཅིག་དེ་ད་འདི་རེད། གཟུགས་པོ་འཁྲུག་པ་དང་ཨ་ནི་གཟུགས་པོ་ལ་བརྡབ་འཁྲུག་མང་པོ་ཤོར་ཟེར་དེ་མཆིན་ཁྲག་གི་འདི་འདྲའི་ནང་ལ་དཀའ་ངལ་འཕྲད་གཅིག་དེ། གཟུགས་པོ་གི་ཤུགས་ལས་ཞེ་པོ་རྒྱག་གིན་ཡོད་བ། ད་ཉི་མའི་གུང་ཚ་བའི་དཀྱིལ་ལ་ཉི་མའི་དཀྱིལ་ལ་ཕྱག་ལས་མང་པོ་གནང་ཡས་ཡིན་ན་ཞལ་ལག་དེ་སྐྱོ་བོ་བྱས། དཱལ་བྷ་ཏ་འདྲ་བོ་དེ་འདྲ་མཆོད་པ་ལ་སོགས་བག་ལེབ་འདྲ་བོ་དེ་འདྲ་མཆོད་ནས་ད་སྤྱིར་བཏང་གི་དེ་འདྲ་གི་དེ་བྱས། ཨ་ནི་གཟུགས་པོའི་གི་ལས་ཀ་བྱས་ཏེ་ཤུགས་ཆེན་པོ་ཞེ་པོ་བྱས་ནས་ཁོ་གཉིས་ད་ཏག་ཏག་མཐུན་གྱི་ཡོད་མ་རེད། དེ་འདྲའི་མ་མཐུན་པ་ལ་བརྟེན་ནས་ཨ་ནི་ཡང་ཁ་ཤས་ལ་ཨ་ནི་མཆིན་པ་དང་ད་དེ་དེ་ཟེར་འཁྲུག་པའི་ཟེར། གཟུགས་པོ་འཁྲུག་པའི་གི་བྱེད་ལས་ལ་བརྟེན་ནས་དེ་འདྲའི་གི་སྙུང་གཞི་ཡོད་པ་གཅིག་བྱས། གཅིག་དེ་ད་ལྟ་ད་ཡོངས་གྲགས་ཐོག་ནས་འདི་རེད། ཆང་རག་མང་པོ་འཐུང་མཁན་དེ་ཚོ་མང་ཆེ་གི་ཞལ་ལག་ཡག་པོ་ཁྱོན་མཆོད་གི་མ་རེད། ཐ་མག་མང་པོ་འཐུང་མཁན་དང་ཌྲག་སི་འཐུང་མཁན་དང་ཆང་རག་འཐུང་མཁན་ཟེར་དང་། ད་དེ་ཆང་རག་བཏུང་ནས་ནི་ཁོ་ཚོ་ཁ་ལག་ལ་དང་ག་ཡོད་མ་རེད། ཁ་ལག་ཞེ་དྲག་མཆོད་གི་མ་རེད། ཁ་ལག་མ་མཆོད་ཙང་ མ་གིའི་ཕོ་བའི་ནང་ལ་ད་ཁོ་དུག་རིགས་དེ་ཚོ་ཤུགས་ཆེན་པོ་མར་བཅག་གི་ནུས་པ་དེ་ཁྱོན་ནས་ཡོད་མ་རེད་བ། མེད་དུས་ཙམ་པ་ཨ་ནི་དེ་གི་དམིགས་བསལ་གྱི་ཨ་ནི་ན་ཚ་དེ་ཨ་ནི་ཛ་དྲག་ཏུ་དང་ཤུགས་ཆེ་ཏུ་བཏང་ཡའི་རྒྱུ་མཚན་གཙོ་བོ་འདྲ་བོ་དེ་འདྲའི་འདྲ་བོ་ཅིག་འདི་རེད། ད་ཞལ་ལག་མ་མཆོད་པའི་ཆང་རག་མང་པོ་བཏུང་ཡས་དང་འོ་ད་དེ་འདྲའི་གི་ད་རྒྱུ་མཚན་ཁ་ཤས་འདུག་ཡིན་ན་ད་མཆིན་པའི་ན་ཚ་དེ་བུ་མོའི་ནང་ལ་ཡང་ཡོངས་གྲགས་ཉུང་ངེས་ད་གིན་གོང་དུ་ཞུས་པ་ནི་བུ་མོ་དེ་ཚོ་ཆང་རག་མང་པོ་བཏུང་གི་མ་རེད། དེ་ནང་ན་ཤར་ཕྱོགས་ནང་ལ་སྐྱེ་དམན་ཆང་རག་བཏུང་གི་དེ་ཞེ་དྲག་དཀོན་པོ་རེད། ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལ་དཀོན་པོ་རེད། ད་ཡིན་ན་ཕྱིས་སུ། ད་མོ་ཌར་ནའི་ཛི་དང་ད་དེང་དུས་ཀྱི་ནི་འགྱུར་བའི་ཐོག་ནས་ད་ཅིག་བུ་མོ་དེ་ཚོ་ཅིག་ཆང་རག་བཏུང་མཁན་ནི་རེད་མང་དུ་འགྲོ་གི་ཡོད་ས་རེད། ད་དེ་ནོར་འཁྲུལ་རེད། ད་སོ་སོའི་གཟུགས་པོ་སོ་སོས་འཕྲོ་བརླག་བཏང་ཡས་རེད། ད་དེ་གང་ཅི་ཆང་རག་གི་གནོད་པ་དང་ཟས་ཀྱི་གནོད་པ་དང་ཕན་པ་དེ་ཚོ་གི་ད་རྒྱུ་མཚན་དེ་བརྙན་ཐུང་གཉིས་པའི་ནང་ལ་ག་ལ་གང་འཚམ་གསལ་བོ་ཅིག་བཟོ་ཐུབ་པའི་ང་རང་རེ་བ་རྒྱག་གི་ཡིན། ཨ་ནི་ད་དེ་གཉིས་པ་དེ་ཡིན་གཅིག་མིན་གཅིག་གཟིགས་རོགས་གནང་། ད་དེ་གང་ཅི་ཁ་ཡོད་ལག་ཡོད་ཀྱི་ད་ལག་ལེན། དབྱིན་ཇི་སྐད་ལ་practical benefit ནི་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་ཡོད་པ་དེ་བརྙན་ཐུང་གཉིས་པའི་ནང་ལ་ཡོང་གི་རེད། ཁ་ལག་ག་རེ་གི་ཕན་གི་རེད། ག་རེ་གི་གནོད་གི་རེད། ཨ་ནི་ད་བོད་པའི་སྨན་གྱི་ཕན་ཐོགས་དེ་ཚོ་ཕར་གསལ་པོ་ཞུ་གི་ཡིན། ཞེ་དྲག་གི་དགེ་མཚན་ཆེན་པོ་འདུག་འོ་ད་དེ་མ་ཚད་བར་དུ་ནི་མི་མང་ལྷན་རྒྱས་ཐམས་ཅད་ད་ལྟ་ངའི་བརྙན་ཐུང་འདི་ད་སྟབས་བདེ་འདྲ་བོ་ཅིག་རྒྱས་པོ་ཞེ་དྲག་བྱུང་བ་ཡིན་ན་འདི་གི་ཕྲ་ལ་ཕྲན་བུ་གོ་རྟོགས་ཡོང་ཡ་ལ་ནི་ངས་ཀྱི་རེ་བ་ཞུ་གི་ཡིན། འདི་བར་དུ་ད་ལྷན་རྒྱས་ཚང་མ་སོ་སོའི་སྐུ་གཟུགས་ལ་ཐུགས་ཅག་གནང་རོགས་གནང་། འཕྲོད་བསྟེན་འདི་ད་མི་ཚེ་ནང་ལ་གལ་ཆེ་ཤོས་རེད། འདི་བྱུང་བ་ནས་བྱ་བ་ཐམས་ཅད་འགྲུབ་འགྲོ་གི་རེད། དེ་ནི་དེ་མཐའ་དོན་སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། བོད་དོན་བདེན་མཐའ་མྱུར་དུ་གསལ་བ་དང་ནི། གཞིས་བྱེས་གཉིས་འཛོམས་མྱུར་དུ་ཡོང་བ་དང་། འཛམ་བུ་གླིང་ཞི་བདེ་གནས་པ་དང་། དམག་འཁྲུག་ནད་ཡམས་མུ་གེ་འབྱུང་བའི་རྐྱེན་ངན་ལ་སོགས་པ་ནི། ད་དཀའ་ངལ་འདི་ཚོ་ནས་གྲོལ་ནས་ནི། མི་ཚང་མ་བདེ་བར་གནས་པའི་ནི་ང་རང་ཚང་མས་ཐུགས་སྨོན་གནང་རོགས་གནང་། ལགས་སེ། ནི་བཀྲ་ཤིས་བདེ་ལེགས། ནི་བརྙན་ཐུང་གཉིས་པའི་ནང་མཇལ་ཡོང་། བཀྲ་ཤིས་བདེ་ལེགས།